ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡས་ཡིན། ད་ལྟ་འདི་ད་ལྟ་ཡང་གོ་སྒྲིག་ཚོགས་ཆུང་གི་དུས་ཚོད་རིང་མིན་གཞིར་བཟུང་འདི་བྱས་པ་ཡིན་ན་སྐར་མ་16་ཡར་བརྒལ་འགྲོ་ཤག་ནི་ད་ལྟ་ཡང་ང་སྨན་པ་འདི་འདྲ་གང་ཡང་མ་རེད་བ། ང་ཡང་རྩིས་ཀྱི་སློབ་སྦྱོང་བྱེད་མཁན་འདི་འདྲ་རེད། དེ་མ་ཟད་རྩིས་ཀྱི་ནང་ལ་དུས་ཚོད་འདི་གལ་ཆེན་པོ་ཞིག་བརྩི་དགོས་རེད་བ། དེ་ཚོ་ཡང་དུས་ཚོད་འདི་ནི་ཡ་ད་ལྟ་ཡ་རིག་ལྡན་རྒྱལ་མཚན་མཆོག་ལ་ཡང་བཀའ་འདྲི་ཞུས་ཡིན། དུས་ཚོད་ཡར་མར་ག་རེ་བྱེད་དགོས་ན། དེ་ཆུ་ཚོད་4་པ་ཏག་ཏག་ཚར་དགོས་ཀྱི་ཡོད་ན། ཡང་དེ་དེ་ནས་ཆུ་ཚོད་1་དུས་ཚོད་རང་ཕུལ་དགོས་ཀྱི་ཡོད་ན། དེ་ག་རེ་བྱེད་དུས་ཨ་ནི་ཡར་མར་ཅིག་ལམ་དབུ་མ་ཡར་འགྲོ་བ་ཡིན་ན་འགྲིག་གི་ཡོད་རེད་འདུག་བཀའ་གནང་གི་འདུག་དེ་མ་ཟད་ད་5་དང་སྐར་མ་8་བར་དུ་འདུག་ཚོགས་འདུ་འདི་མཇུག་བསྡུ་བ་བྱས་ཡིན། ད་ལྟ་འདི་རྩ་བའི་སྨན་རྩིས་ཁང་དང་ད་འདི་གའི་ང་ཚོའི་སློབ་གཉེར་བ་དང་ད་རྒན་ལགས་ལས་བྱེད་རྣམ་པ་མང་ཆེ་མ་མཁྱེན་པ་མཁྱེན་ཡོད་མ་རེད། ཨ་ནི་ད་ད་ལྟ་ང་རང་ཚོ་གི་འདི་ད་རིང་གི་བརྗོད་གཞི་འདི་ཡ་བརྗོད་གཞི་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཅིག་གི་འཆི་བ་ལས་འཕྲོས་པའི་ཐུགས་དམ་གྱི་སྐོར། ད་དེ་དུས་འདི་གི་ཐོག་ལ་ཡ་ད་ལྟ་ཡ་གསུང་བཤད་གནང་མཁན་ད་ལྟ་ཡ་སྦེང་ལོར་འགྲོ་ཕན་སྨན་རྩིས་ཁང་གི་སློབ་སྤྱི་གཞོན་པ་ནི་ད་ལྟ་རྒན་སྨན་པ་ད་ལྷ་རྗེ་ངག་དབང་སྦྱིན་པ་ལགས་ད་འདུག་སེ་ཤག་ད་ལྷ་རྗེ་ངག་དབང་སྦྱིན་པ་ལགས་ཆ་མཚོན་པ་ཡིན་ན་98་ལོ་ལ་ཡ་འདུག་སྨན་རྩིས་ཁང་ནས་འདུག་ཁ་སོར་ད་བཀའ་བཅུ་པ་འདུག་ཐོན་པ་གནང་། བཀའ་བཅུ་པ་ཐོན་པ་གནང་བྱས་འདི་གི་རྗེས་ལ་ཡ་ད་སྨན་གྱི་ལག་ལེན་ཞུ་དགོས་རེད་བ། འོ་ད་འདུག་སེ་དེ་འདྲས་འདུག་གནང་བྱས་ལོ་14་རིང་ག་ལ་འདུག་གནང་བཞག་ད་འདི་གནང་བའི་བརྒྱུད་རིམ་འདི་གི་ནང་ལ་ད་ལག་ལེན་རང་གནང་བ་ཡིན་པ་སོང་ཙང་ད་ད་ལྟ་འདིའི་ནང་ལ་ག་རེ་ཟེར་དགོས་རེད། ལྷ་རྗེ་མཆོག་ནས་གཙོ་བོ་ད་ཅིག་གི་ནད་རིགས་འདྲ་མིན་ལ་ཡ་བཅོས་གནང་བྱས་གང་ལྟར་ཡིན་ནའི་འགྲོ་བའི་ཅིག་གི་ལུས་སེམས་ཀྱི་སྡུག་བསྔལ་མཐའ་དག་སེལ་བྱས། འདི་ནང་ནས་ལྷག་པར་དུ་གཞང་འབྲུམ་དང་འབྲེལ་བ་ཡོད་པའི་གི་ཐོག་ནས་སྨན་ད་ཅིག་གསོ་བ་རིག་པའི་གཞུང་ལུགས་ནང་ཡོད་རེད་དེ། ཡིན་ན་ཡང་ད་ཅིག་དེང་དུས་ཀྱི་འགྲོ་ལུགས་དང་མཐུན་པ་གནང་བྱས། ཨ་ནི་ཅིག་གི་ལེགས་བཅོས་གནང་ཡས་ཀྱི་ཆེད་དུ་ཡ་ད་ཅིག་གི་གཞང་འབྲུམ་གྱི་ཐོག་ལ་ཡ་སྨན་གསར་དུ་ཡ་བཟོས་གནང་ཡས་ད་བྱས། འདི་དང་ལྷན་དུ་ཨ་ནི་ད་དུང་གི་འདི་རྗེས་ལ་ཡང་བསྐྱར་དུ་འདུག་བཟོས་པ་གནང་བྱས། གང་ལྟར་ཡིན་ནའི་ལན་གཉིས་ཀྱི་རིང་ག་ལ་འདུག་གནང་བྱས་ནི་འདུག་གནང་བཞག་རྒྱུ་རེད་ཤག་ཅིག་གི་བརྟག་དཔྱད་གནང་དུས་ཙམ་པ་ཕན་སྐྱེད་ཡག་པོ་ཞེ་པོ་ཅིག་བྱུང་བྱས། གང་ལྟར་ཡིན་ནའི་ཅིག་གི་སྔོན་མའི་གི་གཞུང་ལུགས་ཡོད་པ་དེ་གས་དེ་ལ་ཡང་དུས་དང་གནས་སྐབས་ལ་བསྟུན་བྱས་ཡར་རྒྱས་བཏང་བཞག་པ། འོ་ད་འདི་འདྲས་ཅིག་རྩ་བའི་ད་ང་ཚོ་སྨན་རྩིས་སྨན་པ་ཕལ་ཆེར་འདུག་གནང་གི་ཡོད་རེད་བ། འདི་ནང་བཞིན་བྱས་ནས་ཡང་ཨེམ་ཆི་ལགས་ཀྱིས་འདུག་གནང་བཞག་རྒྱུ་རེད་ཤག་ད་ད་ནང་བཞིན་བྱས་ནས་2011་ལོ་ལ་ཡ་སྨན་རམས་པའི་གི་ད་ཅིག་གི་འདུག་ཐོན་པ་གནང་བཞག་ད་འདི་ཐོན་པ་གནང་བྱས་ནི་ད་ལྟ་ཡ་བོད་ཀྱི་གསོ་བ་རིག་པའི་གི་གསོ་བ་རིག་པ་ནས་གསུངས་པའི་སྲོག་ལ་དཔྱད་པ་དང་། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པ་ལས་གསུངས་པའི་ལུས་ཆགས་ཚུལ། ལུས་འཇིག་ཚུལ། མདོ་རྒྱུད་ནས་བསྟན་པའི་ཐུགས་དམ་དཔྱད་པ་ཟེར་བྱས་འདུག་སེ། དེ་འདྲའི་ཐོག་ལ་ཡ་ཕྱག་དེབ་ལྗགས་རྩོམ་གནང་ཡས་རེད། ད་དེ་གས་དེ་ཆ་ཚང་ཡས་ལོ་མང་པོ་ཅིག་ཉམས་ཞིབ་གནང་བའི་གི་འབྲས་བུ་ལ་ད་འདུག་བྱུང་བཞིན་ཡོད་རེད་བ། ད་དེ་འདྲ་ཙམ་པ་2011་ལོ་ནས་འདུག་ཐུགས་དམ་དང་འབྲེལ་བ་ཡོད་པའི་ཐོག་ནས་ནི་འབྲེལ་མཐུད་པ་ལ་འདུག་བསྐོ་བཞག་གནང་། ད་དེ་ནས་འདི་གི་རྗེས་ལ་ནི་2015་ལོ་ལ་སྨན་རྩིས་ཁང་གི་ནད་རིགས་ཚོགས་ཆུང་གི་ཚོགས་མིར་བསྐོ་བཞག་གནང་བྱས། ནི་ཕོ་འབྲས་ནད་ཀྱི་སྔོན་འགོག་དང་གཞང་འབྲུམ་ནད་ཀྱི་སྔོན་འགོག་ལ་སོགས་པ་འདི་འདྲས་ཀྱི་ཡ་ནི་རྩོམ་ཤོག་དང་ཕྱག་དེབ་ལ་སོགས་འདུག་མཛད་གནང་བྱས། དེ་ནས་2020་ལོ་ལ་ཡ་སྨན་པ་སྐལ་བཟང་དོན་ལྡན་ལགས་ཀྱིས་རྩོམ་སྒྲིག་གནང་བའི་ནི་རྒྱལ་བའི་བླ་སྨན་པ་ཟུར་པ་ནི་དགེ་སློང་ཡེ་ཤེས་དོན་ལྡན་མཆོག་གི་སྐུ་ཚེ་མཛད་པའི་ལོ་རྒྱུས་འདི་ལ་ཡང་ཞུ་དག་གནང་ཡ་རེད། རྩོམ་སྒྲིག་པའི་གི་ནི་འདི་འདྲའི་ཐུགས་འགན་འདུག་བཞེས་པ་གནང་བཞག་ད་ག་ནང་བཞིན་བྱས་ནི་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཊི་བེཊ་ཊི་ཝི་ཡོད་རེད་བ། འོ་ད་ཡ་དྲ་བརྙན་གླེང་སྟེགས་འདི་ནང་ལ་ད་སྨན་པ་ཨེམ་ཆི་ལགས་ད་མང་པོ་ཞེ་ཅིག་བཀའ་འདྲི་གནང་། ད་ག་ནང་བཞིན་ནད་སྔོན་འགོག་དང་ད་ཅིག་གི་ང་རང་ཚོའི་མི་དཀྱུས་མ་ཅིག་གི་ངོས་ནས་ཡ་ག་ཚོད་ད་ཅིག་གི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ད་ནད་ལ་ཡ་ཅིག་མ་བྱུང་བའི་ཐོག་ནས་རོ་སྔོན་འགོག་བྱེད་ཀྱི་འདི་འདྲའི་དང་འབྲེལ་བ་ཡོད་མང་པོ་ཅིག་འདུག་སེ་གནང་བཞག་ད་ཚང་མས་མཁྱེན་གྱིན་པ་རེད་དྲན་གྱི་འདུག་དེ་ནས་2019་ལོ་ལ་གསོ་བ་རིག་པ་ལྷན་ཚོགས་ཀྱི་སྐབས་དྲུག་པའི་གི་དྲུང་ཆེ་གི་ཐུགས་འགན་འདུག་སེ་བཞེས་གནང་བཞག་ད་ག་ནང་བཞིན་བྱས་བྱས་2021་ལོ་ལ་འབྲས་ལྗོངས་རྣམ་རྒྱལ་སྨན་ཁང་ཡོད། རྣམ་རྒྱལ་མཐོ་སློབ་ཁང་ཡོད་རེད་བ། འདི་ལ་ཡ་སྨན་པ་བགྲེས་པའི་གི་ག་ཚོད་རེད། སློབ་དཔོན་བགྲེས་པའི་གི་ཡ་ཐུགས་འགན་འདུག་སེ་ལོ་གཅིག་རིང་ལ་འདུག་སེ་བཞེས་གནང་བཞག་ད་ག་ནང་བཞིན་བྱས་ནས་2023་ནས་བཟུང་སྟེ་སྦེང་ལོར་ནི་འགྲོ་ཕན་སྨན་རྩིས་ཁང་གི་ནི་སློབ་སྤྱི་གཞོན་པའི་ཐུགས་འགན་བཞེས། དེ་2020་ལོ་ལ་འདི་ཞིག་གནང་བཞག་སྨན་རྩིས་རིག་གཞུང་ལྷན་ཚོགས་ཀྱི་སྨན་རྩིས་བོད་ཡིག་དུས་དེབ་ཀྱི་རྩོམ་སྒྲིག་དང་སྨན་པ་ལྷ་རྗེ་ངག་དབང་སྦྱིན་པ་ལགས་ཆ་མཚོན་པ་ཡིན་པ་ན་ལག་ལེན་གྱི་ཐོག་ལ་ ཨ་ནི་རྒྱུས་མངའ་ཐུགས་རྒྱུས་ཞེ་པོ་ཅིག་རིང་པོ་ཡོད་བསྡད་མཁན། ད་ག་ནང་བཞིན་ཨ་ནི་ལག་ལེན་ཙམ་མ་ཡིན་པ་བྱས་ཉམས་ཞིབ་དང་འབྲེལ་བའི་ཐོག་ནས་ཕྱག་དེབ་བརྩམས་ཡས་རེད། བརྩམས་ཆོས་སྤེལ་བ་གནང་བ་ལ་སོགས་པ་ད་འདི་འདྲས་ཀྱི་ད་མཛད་རྗེས་ཕུན་སུམ་ཚོགས་པ་ཡོད་བསྡད་མཁན། ད་ང་རང་ཚོ་ད་རེས་འདི་ལ་ཡ་ཅིག་གིས་གསན་པ་ཡིན་ན་གསན་རིན་ཆོག་པ་རུ་ཞུ་འདུག་བ། འོ་ད་འདི་འདྲས་འདྲ་བོ་ཅིག་ངས་འདུག་ཚོར་སོང་། དེ་འདྲ་ཙམ་པ་ད་ད་ལྟ་ཨེམ་ཆི་ལགས་ལ་རྩ་བའི་གསུང་ཡས་མང་པོ་ཞིག་ཞུ་རྒྱུ་རེད། དེ་འདྲ་ཙམ་པ་ད་ལྟ་འདི་ལ་ཡ་ང་ཡང་དམིགས་བསལ་མཇུག་སྡོམ་རྒྱག་ཡས་གང་ཡང་མེད། ངས་ཐུགས་དམ་གྱི་ཁ་ཡི་དགོས་ཚུལ་མེད་རེད་བ། དེ་ནས་ད་འདི་ཡ་བཞག་འདི་ཙམ་པ་ཡང་ཅིག་ཚོགས་འདུའི་ནང་ལ་སྒྲིག་ཞུགས་བྱས་ཚར་བའི་རྗེས་ལ་ཡང་ཁོང་ད་སྒང་ནས་ག་རེ་བཀའ་གནང་བ་འདི་ཞུ་དགོས་ཀྱི་རེད་བ། དེ་ཙམ་པ་ང་ལ་སྡོམ་རྒྱག་ཡས་ད་འདི་རིགས་གང་ཡང་མེད། དེ་མ་ཟད་ཚང་ཨེམ་ཆི་ལགས་ལ་ཡ་དུས་ཚོད་ཕུལ་ཡས་བྱས། ཡིན་ནའི་འདིའི་རྗེས་ལ་ཡ་ཨ་ནི་དྲི་བ་དྲིས་ལན་ཆེད་དུ་སྐར་མ་15་ཙམ་འདུག་ཕུལ་ཡས་ཡིན། འདི་ཡིན་ཙམ་པ་ཨེམ་ཆི་ལགས་འདི་བདམས་ཐོན་གནང་རོགས་གནང་ཞེས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ་ད་ད་ལྟ་ངའི་བརྗོད་གཞི་དེ་ཡང་དུ་སློབ་དེ་ལ་བལྟས་པ་ན་ནད་པ་དང་མཉམ་དུ་འབྲེལ་བ་མེད་བསྡད་པའི་བཟོ་འདྲ་ཞིག་ཡོད་རེད་དེ། ཡིན་ནའི་མཚམས་མཚམས་ད་དེ་སྔོན་ང་གཞིས་ཆགས་ལ་སྨན་པ་བྱས་ནས་བསྡད་དུས་ད་མི་ན་བྱས་ཨ་ནི་དེ་གྲོངས་འདུག་པས་གྲོངས་མི་འདུག་པས་ལབ་དུས་དེ་ནས་ཨེམ་ཆི་རྩ་ལ་སླེབས་ཀྱི་འདུག་ཨ། དེ་དུས་ང་འདར་རྩིས་བརྒྱབ་མྱོང་མཁན་དྲང་པོ་ཡིན་ད། ད་ལྟ་ནས་ཅིག་དོ་སྣང་གནང་ཐུབ་ན། ཧོབ་ཏེ་ག་ལ་སླེབས་ནས་ཨེམ་ཆི་ལགས་ཨ་ནི་ཕ་གི་ལ་ཅིག་ཕེབས་ད། ཨ་ནི་ངའི་པཱ་ལགས་གྲོངས་འདུག་པས་སྤོ་བོ་གྲོངས་འདུག་པས་གྲོངས་མི་འདུག་པས་ལབ་དུས་ཐག་གཅོད་ག་ཤོག་ལབ་དུས་ད་འདར་རྩིས་རྒྱག་གི་འདུག་ཨ། དངོས་གནས་དེ་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་ཅིག་རེད། ད་ཐད་ཀར་ནད་དང་འབྲེལ་བ་ཡོད་མ་རེད་དེ། ཡིན་ན་ཡང་ཅིག་སྨན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། ཆགས་པ་མ་ཟད་ཨ་ནི་ད་ཕ་གི་མི་དེ་གྲོངས་བཞག་གྲོངས་མི་འདུག་ལབ་ནས་ཐག་ཆོད་དགོས་རེད་བ། གྲོངས་བཞག་ཅིག་ལབ་དེ་ནས་རླུང་གི་ཁྲུས་བྱས་ནས་རླུང་གིས་བརྒྱལ་བ་དེ་འདྲས་ཡང་བསྐྱར་ཡར་ལངས་ཡོང་ན་ནི་ཞབས་འདྲེན་བཞག་གི་རེད་བ། འོ་དེ་འདྲས་ཀྱི་ང་འཕྲད་མྱོང་། དེ་འདྲས་ཐེངས་མ་བཞི་འཕྲད་མྱོང་། ད་ཕར་ཕྱིན་བྱས་ད་ནད་པ་དེ་གྲོངས་བཞག་ལབ་དགོས་ཀྱི་ཡོད་རེད། ད་གྲོངས་བཞག་ལབ་ཚར་བའི་རྗེས་ལ་དང་པོ་དེ་བ་ལ་ད་གྲོངས་བཞག་ལབ་ནས་ཁ་ནས་ལབ་ཚར། ད་དཀོན་མཆོག་གསུམ་ག་འདྲས་བྱེད་ཡོང་བསམ་ནས་སེམས་པ་ནང་ཅིག་ཚ་ཚིག་གི་དང་ཚོར་བ་དེ་ཡོང་གི་འདུག་ད་དེ་ངས་ད་ལྟ་ནས་ཁྱེད་རང་ཚོ་ལ་ཞུས་བཞག་ན་ར། ད་འདི་བྱེད་དུས་འདི་ཡང་སྨན་པའི་གི་བརྒྱུད་རིམ་ཅིག་ནང་ལོགས་ནས་ཡང་གལ་ཆེ་བའི་གནད་དོན་ཅིག་ཆགས་ཀྱི་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་ད་སྤྱི་བཏང་ད་ང་ཚོས་ད་ག་རེ་ཞུས་པ་ཡིན་ན་རེད། ཚིག་གཅིག་གི་ཐོག་ལ་འགྲེལ་བཤད་རྒྱག་པ་ཡིན་ན་རེད། ག་རེ་བཤད་པ་ཡིན་ན་རེད། ངས་ཕལ་ཆེར་དེ་སྔོན་ང་དེ་ཕྱུགས་སླེབས་དུས་གཏམ་བཤད་བྱས་པ་ཡིན། དེ་དུས་ངའི་སློབ་ཕྲུག་ཆ་ཚང་ཡོད་མེད་ཧ་གོ་མ་སོང་། དེ་ངས་སློབ་ཕྲུག་ཚོ་ལ་ག་རེ་ཞུས་ཡོད་ཟེར་ན། སོ་སོས་གང་ཤེས་པ་དང་གང་མཐོང་པ་རིགས་དེ་ཨ་ནི་ཡ་ཁུངས་གཏུགས་ཐུབ་པ་བྱེད་ཨ། གཞུང་གཅིག་ལ། དེ་མ་གཏོགས་ཡང་གཞན་པའི་གཅིག་གིས་ལུང་དྲངས་བཞག་པ་གཅིག་དེ་སོ་སོ་གིས་མཐོང་པ་ནང་བཞིན་བྱས་ནས་ལུང་དྲངས་བསྡད་པ་མ་ཡིན་པ་བྱས། ཨ་ནི་ལུང་དེ་མར་དྲངས་ཡོང་དུས་ག་ལ་ཨ་ནི་ཅིག་ཁུངས་ག་ཚོད་ཀྱི་ཡ་འགྲོ་ཐུབ། ད་ང་ཚོ་རྒྱུད་ཀྱི་འགྲེལ་པ་དེ་ཚོ་ལ་ཕར་འགྲོ་ཐུབ་པ་ན་ད་དུས་རབས་13 14 15 16་སོགས་བར་དུ་འགྲོ་ཐུབ་ཀྱི་རེད་བ། དེ་ནས་ཡང་དེ་ནང་ལ་ཡོད་བསྡད་པ་དེ་ད་དུང་ཡར་གཏུགས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྒྱུད་ནང་ལ་ཁུངས་གཏུགས་ཐུབ་ན་ད་དེ་ནས་འགྲོ་ས་ཡོད་མ་རེད་བ། དེ་བྱེད་དུས་ག་རེ་ཡིན་པ་ཡིན་ནའི་ཅིག་ཁུངས་གཏུགས་ཡ་དང་། ད་དེ་ཡང་སོ་སོའི་ལུང་འདྲེན་ཅིག་བྱེད་ཡོང་དུས་ག་ལ་ལུང་དྲངས་བཞག་པའི་ཚིག་དེ་སོ་སོའི་དངོས་སུ་མཐོང་བ་བྱས། སོ་སོ་རང་གི་དཔེ་ཆ་དེ་བསྔོགས་ནས་ལྟ་བྱས་མཐོང་བྱས། ཨ་ནི་ལུང་དེ་མར་དྲངས་ཡོང་ན་སོ་སོ་རང་ཉིད་ལ་ཡང་གདེང་ཚོད་ཡོང་གི་རེད། མི་ལ་ཅིག་འགྲེལ་བཤད་རྒྱབ་དུས་ཀྱི་ཡིན་ན་ཅིག་སངས་རྒྱས་ཀྱི་མདོ་རྒྱུད་དང་ཨ་ནི་ང་རང་ཚོ་གསོ་བ་རིག་པའི་གི་ཨ་ནི་བསྟན་བཅོས་ཀྱི་གཞུང་ནང་ལ་བཤད་བཞག་པ་དེ་ཚོ་ཁུངས་དྲང་གེ་དྲང་གེ་བཤད་ན་ཕར་ཕྱོགས་མི་དེ་གི་ཡིད་ཆེས་མང་ང་བྱེད་ཀྱི་འདུག་གདེང་འཇོག་མང་ང་སླེབས་ཀྱི་འདུག་འོ་དེ་རེད། དེ་མ་གཏོགས་ཡང་ད་གིན་ཨེམ་ཆི་ལགས་བགྲེས་པ་རྣམ་པ་གཉིས་ཀ་གིས་གསུངས་སོང་། གཅིག་གིས་ད་ལྟ་ག་ས་དྲ་རྒྱ་ག་རེ་ཞིག་གསུངས་སོང་། ད་ངས་ནམ་རྒྱུན་ག་རེ་བེད་སྤྱོད་བྱེད་ཡོད་ཟེར་ན། Google Knowledge། དངོས་གནས་ཡིན་ད། གུ་གལ་ནང་ལ་ཅིག་བལྟས། ཨ་ནི་དེ་ཨ་ནི་ཡིན་ཤག་ཤག་བྱས་ནས་ཅིག་འགྲེལ་བཤད་བརྒྱབ་བསྡད་པ་ན་དེ་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ག་ལ་ནད་པའི་སྨན་བཅོས་ཅིག་ག་ལ་འགྲེལ་བཤད་རྒྱག་ག་འགྲོ་དུས་ག་ལ་གུ་གལ་ནང་ལ་བལྟས། གུ་གལ་ནང་གི་ནོ་ལེཇ་དེ་ཕར་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ཨ་ནི་དེ་ཏན་ཏན་གུ་གལ་ནོ་ལེཇ་ཆགས་ཀྱི་རེད། དེ་ལ་ཁུངས་དག་པོ་ཡོང་གི་མ་རེད་བ། དེ་ཤུགས་ཆེ་ཞིག་ངོ་སྤྲོད་ཞུ་ཡ་བྱས། ད་དེ་ནས་དང་པོ་དེ་ལ་ད་ང་ཚོ་འཆི་རིམ་ལས་འཕྲོས་པའི་ཐུགས་དམ་ཟེར་དུས། ད་འཆི་རིམ་ཟེར་དུས་ག་ལ་ད་ང་ཚོ་ཕར་གཏུགས་ས་དེ་བཤད་རྒྱུད་ལེའུ་7པ་ལུས་འཇིག་ལྟའི་ནང་ལ་འགྲོ་དགོས་བྱེད་ཀྱི་རེད་བ། དེའི་ནང་ལོགས་ནས་ད་ག་ས་ཤིན་ཏུ་ཉེ་བའི་ལྟས་ལ་ལྡོག་ཐབས་མེད་ལབ་ཡ་ཅིག་བ། ད་ཤིན་ཏུ་ཉེ་བའི་ལྟས་ནང་ལ་མར་འགྲོ་དགོས་བྱེད་ཀྱི་རེད། ད་དེ་བྱེད་དུས་ད་ད་ལྟ་ངས་དེ་ལ་ཞུས་བཞག་པ་དེ་ད་སྐྱེ་བ་དང་འཆི་བ་ཞེས་པའི་ཨ་ནི་མདོ་ནས་ཚིག་དེ་ཚིག་དཔེ་ཉུང་ཉུང་ཁ་གསལ་པོ་ཞེ་པོ་ཅིག་ད་གཟིགས་གནང་དང་། མདོ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཞུས་པ་ཡིན་ན། དེ་གང་རྣམ་པར་ཤེས་པ་ཐ་མ་འགགས་པ་དེ་ནི་འཆི་འཕོ་ཞེས་བྱ། ཚིག་ད་ག་རང་གིས་ཐག་ཆོད་སོང་། ད་འཆི་བ་ཟེར་བ་དེ་ངོས་འཛིན་ག་འདྲ་ཞིག་རེད། ད་དེ་ནས་གང་རྣམ་པར་ཤེས་པ་དང་པོ་བྱུང་བ་དེ་སྐྱེས་པ་ཞེས་བྱའོ། ད་དེ་འཕགས་པ་སྲིད་པ་འཕོ་བ་ཆེན་པོ་ཞེས་བྱ་བའི་མདོ་འདི་ནང་ལ་གསལ་བསྡད་ཡོད་རེད། ད་འདི་མདོར་བསྡུས་པ་ཡིན་ན་གསལ་ཁ་ཞིག་བཏོད་པ་ཡིན་ན། ད་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་གི་སེམས་ལ་ཐོག་མ་དང་ཐ་མ་མེད། འདི་ཡོངས་གྲགས་ཡིན་པ། སེམས་ལ་ཐོག་མཐའ་ཡོད་མ་རེད་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་ཚེ་འདི་ལ་སྐྱེ་བ་གསར་དུ་ལེན་ཡོང་དུས་ག་ལ་ཚེ་འདི་གི་རྣམ་ཤེས་འདི་ཚེ་འདི་ལ་གསར་དུ་གྲུབ་ཀྱི་ཡོད་རེད་ད། ཡིན་ན་ཡང་ཚེ་འདི་གི་རྣམ་ཤེས་ཀྱི་རྒྱུན་འདི་རྣམ་ཤེས་སྔ་མ་ལས་མར་ཆད་པ་རེད་དེ། ཡིན་ན་ཡང་ཚེ་འདི་གི་རྣམ་ཤེས་འདི་ཚེ་སྔ་མའི་གི་རྣམ་ཤེས་མ་རེད་བ། དེ་བྱེད་དུས་ལ་སྤྱིར་བཏང་སེམས་ལ་ཐོག་མ་དང་ཐ་མ་ཡོད་མ་རེད་དེ། ཡིན་ན་ཡང་ཚེ་འདི་གི་སྐྱེ་བ་གསར་དུ་བླངས་པ་དེའི་ཚེ་ན་ཚེ་འདི་གི་རྣམ་ཤེས་དེ་གསར་དུ་གྲུབ་པ་དགའ་བོ་མངོན་གྱུར་གྱི་མདོ། དགའ་བོ་མངོན་གནས་ཀྱི་མདོ་ནང་ལ་གསལ་པོ་ཞེ་པོ་ཞིག་གསུངས་ཡོང་གི་འདུག་འོ་དེ་གཅིག་བྱས། ད་དེ་ནས་གཉིས་པ་དེ། ད་ང་ཚོ་བར་དོའི་རྣམ་ཤེས་དེ་ནི་ཨ་མའི་མངལ་ནང་ལ་འཇུག་དུས་ཀྱི་ལ་ད་ག་འདྲས་འཇུག་གི་ཡོད་རེད། ད་གསོ་བ་རིག་པའི་གཞུང་ནང་ལ་མར་དེད་ཡོང་དུས། ད་ཡན་ལག་བརྒྱད་པ་སྙིང་པོ་བསྡུས་པའི་ཚིག་འདི་དཔེ་སྙན་པོ་འདུག་ཨ། ཇི་ལྟར་ཉི་མའི་འོད་ཟེར་གྱིས། མེ་ཤེལ་དང་ནི་འཕྲད་གྱུར་པའི་ལབ་དུས། ད་ཉི་མའི་འོད་དེ། ཇི་ལྟར་ཉི་མའི་འོད་ཟེར་གྱིས། མེ་ཤེལ་དང་ནི་འཕྲད་གྱུར་པའི། ད་ང་ཚོ་མེ་ཤེལ་ཡོད་པ། ཆེ་ཤེལ། ཆེ་ཤེལ་ལ་དེ་འཕྲད་ཡོང་དུས་ག་ལ། ཨ་ནི་ཉི་མའི་འོད་དེ་ཨ་ནི་མེ་ཤེལ་ལ་ཕོག་བྱས། ཨ་ནི་མེ་ཤེལ་དེ་གི་ཚ་དྲོད་ཀྱི་ནུས་པ་དེ་ཕར་ཤིང་ལ་ཕོག་པ་དེ་ང་ཚོ་མིག་གིས་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་དེའི་དྲོད་ཀྱི་ནུས་པ་ལ་བརྟེན་ནས་ཕ་གིའི་ཤིང་དེ་ཚིག་འགྲོ་གི་ཡོད་རེད། དེ་ནང་བཞིན། ཇི་ལྟར་ཉི་མའི་འོད་ཟེར་གྱིས། མེ་ཤེལ་དང་ནི་འཕྲད་གྱུར། ཤིང་ལས་དྲོ་བར་མི་སྣང་སྟེ་ཟེར་བ། ཤིང་ལ་ཕར་ཚུར་དྲོ་བ་དང་ཡར་དྲོ་བ་ཧ་གོ་གི་ཡོད་མ་རེད་དེ། ཡིན་ན་དེ་ལྟ་བུ་ཅིག་སེམས་ཅན་མངལ་གནས་དེ་དང་འདྲ། རྣམ་ཤེས་ཞུགས་སྟངས་དེ་ད་དེ་གསལ་པོ་ཞེ་པོ་ཞིག་གསུངས་ཡོད་རེད། ད་དེ་གི་འགྲེལ་པ་དེ་ད་འགྲེལ་པ་ཟླ་གསལ་དང་རང་འགྲེལ་དང་དེ་ཚོ་ནང་ལ་གཟིགས་དང་དེ་ལས་ཁ་གསལ་ར་ཡོང་གི་འདུག་ཨ། དེ་རྣམ་ཤེས་ཞུགས་སྟངས་དེ་སྐོར་བྱས། དེ་ནས་ད་གསུམ་པ་དེ། ད་ང་རང་ཚོ་ལུས་འཇིག་ལྟས་ནང་ལ། ད་བོད་ཀྱི་གསོ་བ་རིག་པའི་གཞུང་ནས་བསྟན་པའི་ད་ལུས་འཇིག་ལྟས་ཟེར་དུས་ལེའུ་བདུན་པའི་ནང་ལ་གསུངས་བཞག་པ་དེ་རེད་བ། ད་ལུས་འཇིག་པའི་ལྟས་ཟེར་དུས་སྤྱིར་བཏང་ང་ཚོ་མི་རྟག་པ་རེད་བ། སྐད་ཅིག་སྐད་ཅིག་ལ་འཇིག་པའི་ཆ་ཙམ་ཞིག་དེ་འདྲའི་ཅིག་ལ་མ་བཞག་པ་བྱས། འཇིག་ཞེས་པ་དེ་དེ་འདྲའི་ཙམ་ཅིག་ལ་མ་བཞག་པ་བྱས། ང་རང་ཚོ་ད་གཟུགས་པོའི་ནང་ལོགས་ཀྱི་འབྱུང་བ་ལྔ་དང་དབང་པོ་ལྔ་དེའི་གི་བྱེད་ལས་དེ་རིམ་པས་འགག་འགྲོ་ཡ་ཞིག་རེད་བ། འགག་ཟེར་དུས་རིམ་པས་ད་བར་ལ་ཡོང་གི་རེད། དུ་མ་གཅིག་གིས་གཅིག་ལ་ཐིམ་འགྲོ་བ་དེ་བ་དེ་ལ་ཨ་ནི་ལུས་འཇིག་པ་ཐ་སྙད་དེ་བེད་སྤྱོད་གནང་། ད་དེའི་རྗེས་ལ་དེ་དང་འབྲེལ་ཏེ་ད་ནད་པ་བྱས་སྨན་པ་སྨན་པའི་བར་ལ་འབྲེལ་གཏུག་བྱེད་པའི་ད་རྟེན་འབྲེལ་ཡོད་བ། ལུས་འཇིག་ལྟས་ད་ཁྱེད་རང་ཚོ་ཚང་མ་གཟིགས་ཡོད་རེད་བ། ལུས་འཇིག་ལྟས་ནང་ལོགས་ལ་ཨ་ནི། དེ་འདྲའི་གི་བཟང་ངན་གྱི་ལྟས་སྣ་ཚོགས་བསྟན་པ་དེ་ལ་ཨ་ནི་ལྟས་དེ་འདྲའི་ཞིག་འགྲེལ་བཤད་བསྐྱོན་གནང་། ད་དེ་ཡང་ད་བཤད་རྒྱུད་ལེའུ་བདུན་པའི་ནང་ལོགས་ལ་ད་ནད་ཆེན་བཞི་ལ་བཞག་ནས་ད། ནད་མེད་བདེ་ཐང་ཅིག་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ནད་ཆེན་གྱི་བཞི་ལ་བཞག་ནས་ཨ་ནི་སྤྱི་ཡི་སྒོ་ནས་དབྱེ་བ་དང་ཨ་ནི་ནང་གསེས་ཀྱི་སྒོ་ནས་དབྱེ་བའི་ཐོག་ནས་ཨ་ནི་ལྟས་ཀྱི་རྣམ་གཞག་ཞིག་གསུང་གི་ཡོད་པ་འདི་དོ་སྣང་གནང་ཡ་བྱས། ད་དེ་ནས་བཞི་པ་དེ་ལ། ད་འཆི་བའི་ལྟས་དེ་ལ་ད་རིང་བའི་ལྟས་དང་ཉེ་ལྟས་དང་ཤིན་ཏུ་སྐྱེས་པའི་ལྟས་ལ་སོགས་པ་ཁ་ཤས་ཤིག་གསུང་གི་ཡོད་པ་དེ་དམིགས་བསལ་འགྲེལ་བཤད་ཞུ་མི་དགོས་པ་བྱས། ད་སྤྱིར་བཏང་རིང་ལྟས་གཅིག་པུ་ཞིག་ཞུས་པ་ཡིན་ན། ད་རིང་ལྟས་ཟེར་དུས་ཡང་ང་རང་ཚོ་གཟུགས་པོ་ནང་ལོགས་ཀྱི་འབྱུང་བ་བཅུ་དང་འབྲེལ་བའི་སྐད་ཆ་མིན་པ་བྱས། དེ་སེམས་ཀྱི་རྟེན་དུ་གྱུར་པའི་ལུས་ཀྱི་འབྱུང་བ་བཅུ་ཡི་ཐིམ་རིམ་གྱིས་མིན་པར། ནད་པ་དང་སྨན་པ་དང་ནད་གཡོག་དང་ཕོ་ཉ་སོགས་ཕྱི་གི་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་བྱུང་བ་དེ་ལ་ག་ལ་ཡོད་ཟེར་ན། ཨ་ནི་རིང་བའི་ལྟས་དེ་བྱས། ད་ད་ལྟའི་གི་བརྗོད་གཞི་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་ག་པར་ཆགས་དགོས་ཟེར་ན། ཤིན་ཏུ་ཉེ་བའི་ལྟས། ཤིན་ཏུ་ཉེ་བའི་ལྟས་དེ་ད་སེམས་ཀྱི་རྟེན་དུ་གྱུར་པའི་ལུས་ཀྱི་འབྱུང་བ་བཅུ་ཡི་བྱ་བ་རིམ་གྱིས་འགག་པ། དེ་འདྲའི་ཅིག་ལ་ད་ཤིན་ཏུ་ཉེ་བའི་ལྟས། ད་དེ་འགག་སོང་ན་ཨ་ནི་ང་ཚོ་ད་འཆི་བཞིན་པ་དང་ཤི་བ་ཞེས་པའི་ཐ་སྙད་འདི་གཞི་ནས་སླེབས་ཀྱི་ཡོད་རེད་བ། འདི་གནས་ཚུལ་འདི་གཞི་ནས་སླེབས་ཀྱི་ཡོད་རེད། དེ་གཅིག་བྱས། ད་དེ་དང་མཉམ་དུ་ད་ངེས་པའི་ལྟས་ཟེར་ཡ་དེ། ཐ་མ་དེ་ངེས་པའི་ལྟས་ཟེར་ཡ་དེ། ད་ནད་ཞི་ན་ཡང་ཨ་ནི་ཁོ་རང་དེ་རྨི་ལམ་ལ་སོགས་པ་དེ་འདྲས་ཀྱི་ལྟས་དེ་མུ་མཐུད་ནས་གནས་བྱས། ཨ་ནི་ཟུངས་གསུམ་ཟད་བྱས་པ། ཕྱི་གི་ཟུངས་ཤ་དང་ནང་གི་ཟུངས་ཟད་བྱས། སྲོག་གི་ཟུངས་རྩ་གསུམ་ཀ་ཟད་པ་དེ་ལ་ཨ་ནི་ངེས་པའི་ལྟས། ད་ངེས་པའི་ལྟས་ལབ་དུས་ད་འཆི་བ་ངེས་པ་རེད་བ། དེ་འདྲས་ཅིག་ལ་གོ་བ་ལེན། ད་དེ་དང་མཉམ་དུ་ཨ་ནི་གཞན་ཡང་བླ་གཟའ་ལ་བརྟག་པ་བྱས། བོད་གཟའ་ལ་བརྟག་པ་བྱས། དྲི་ཆུ་ལ་བརྟག་པའི་ཐབས་བཅས་ཀྱིས་ཀྱང་ལུས་འཇིག་པའི་སྔ་ལྟས་སམ་འཆི་ལྟས་བསྟན་གྱི་ཡོད། དེ་རེད། ད་ད་ལྟ་དེ་བླ་གཟའ་དང་བོད་གཟའ་ལ་བརྟག་ཡ་དེ་ད་ང་དེ་སྤོ་བོ་ དེ་པཱ་ལགས་གྲོངས་འདུག་པས་ཨ་མ་ལགས་གྲོངས་འདུག་པས་ལབ་ནས་ཅིག་སྐད་བཏང་དུས་ག་ལ་ད་ངས་ཏན་ཏན་དེ་འབོད་རྩ་ལ་བལྟས་པ་ཡིན། འབོད་རྩ་ལ་བལྟས་པ་ཡིན། ཨ་ནི་བླ་རྩ་ལ་བལྟས་པ་ཡིན། ད་དྲི་ཆུ་ལ་བལྟ་ཡ་མ་བྱུང་། ད་དེ་བྱེད་དུས་བླ་རྩ་ལ་ཅིག་བལྟ། འབོད་རྩ་ལ་ཅིག་བལྟ། དེ་ནས་དེ་འཕར་རྩ་བྱེད་པ། ད་དེ་འཕར་རྩ་ག་ལ་འོ་རེད། ད་ལྟ་འདི་ག་དུས་འཕར་རྩ་དེ་འཕར་ཏེ་དེ་ལ་ཨ་ནི་མར་མནན་ཡོང་དུས་ད་ཁོ་རང་ཚོ་ནང་མི་ཚོ་གིས་ད་གྲོངས་ཚར་ཤག་ཟེར་དུས་ཕལ་ཆེར་གྲོངས་ནས་འདུག་ཕྱིན་ནས་སྐར་མ་15་20་ཕྱིན་སོང་ལབ་ཀྱི་འདུག་ཡིན་ན་ཡང་ད་ཕ་གི་བླ་རྩ་ལ་བལྟ། འབོད་རྩ་ལ་བལྟ། ད་དེ་ནས་དེ་ལ་ཡང་བལྟ་བྱས་ལྟ་དུས་ག་ལ་ད་ཕལ་ཆེར་ནམ་རྒྱུན་རྩ་ལྟ་དུས་འདུག་སེ་མནན་གྱི་ཡོད་རེད་དེ་འདི་གི་ཡོང་གི་མི་འདུག་འདི་རྩེ་འདི་གི་མར་གཏིང་ལ་ཡག་པོ་ཞིག་མནན་ནི་པའི་རིག་པ་གནད་དུ་བསྒྲིམས་ན་ཨ་ནི་ཆུང་ཆུང་ཅིག་འཕར་བསྡད་ཡོད་པ། འོ་དེ་འདྲས་ཅིག་ཚོར་སོང་། ཚོར་དུས་ག་ལ་ད་འདི་མི་དེ་གྲོངས་བཞག་ཟེར་ངས་ལབ་ཐུབ་ཀྱི་མ་རེད་པ། དེ་བྱས་ནས་སྐར་མ་40་བསྡད་པ་རེད། ཧུན་སུར་ད་ལྟ་F་གྲོང་རྡལ་ལ་རེད། སྐར་མ་40་བསྡད་པའི་རྗེས་ལ་ཡང་བསྐྱར་ཅིག་ལྟ་དུས་ག་ལ་ད་ཏོག་ཙམ་ཅིག་རེག་བྱ་དེ་ཡང་གྲང་མོ་བྱས། ཨ་ནི་ནང་ལོགས་ཀྱི་འཕར་རྩ་བྱས། ཨ་ནི་ད་ག་ནང་བཞིན་འབོད་རྩ་ད་དེ་ཚོ་མར་གཏིང་ལ་མར་མནན་དགོས་འདུག་ད་ལེབ་ལེབ་བྱས་ན་ཡོང་གི་མི་འདུག་རྩེ་དེ་གི་མར་ཤུགས་ཆེན་པོ་ཞིག་མནན་དུས་ག་ལ་ད་གཏིང་ལ་ཅིག་འཕར་ཡ་ཞིག་འདུག་པ། འདི་རྦད་དེ་བརླག་བྱས། ཨ་ནི་དྲོད་དེ་མེད་པ་བྱས། རེག་བྱ་གྲང་མོ་ཅིག་ཚོར་བ་ཡོང་བསྡད་པ་ཅིག་དང་ཨ་ནི་ཁྱོན་ནས་མ་འཕར་བསྡད་པ་བྱུང་གི་འདུག་ད་འདི་ཡོང་དུས་ལ་ད་གྲོངས་ཤག་ཟེར་ལབ་ན་ཨ་ནི་ཏོག་ཙམ་ཅིག་སོ་སོ་ཡིན་ནས་ཞེད་སྣང་མེད་པ་བྱས་བློ་བདེ་པོ་ར་བྱུང་། ཐེངས་མ་བཞི་དེ་འདྲ་བྱུང་སོང་། ཨ་ནི་འདི་གྲོངས་པ་དེ་གྲོངས་པ་རང་ཆགས་སོང་། ད་སྟབས་ཡག་ག་ཅིག་ལ་རེད་པ། འོ་དེ་བྱས། འོ་དེ་རེད། ད་འབོད་རྩ་ལྟ་ཡ་དང་བླ་རྩ་ལྟ་ཡ་དེ་རེད་པ། དེ་མཐའ་ནི་འདུས་ཕྱིར་ཕྱི་རྩ་འབོད་ལ་བལྟ་ལས་ཚིག་ཅིག་པ་དེ་རེད། དེ་ནི་བླ་རྩ་ལ་ལྟ་ཡ་དང་ནི་འབོད་རྩ་ལ་ལྟ་ཡ་དེ་གལ་ཆེན་པོ་འདུག་ད་དེ་ནས་ལྔ་པ་དེ་ལ་ད་མི་གྲོངས་འགྲོ་དུས་ག་ལ་འཆི་བའི་རིམ་པ་ལས་ད་ནང་གི་འབྱུང་བ་བཅུ། ད་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ན་མི་གྲོངས་འགྲོ་དུས་ལ་ད་གཟུགས་པོའི་ནང་ལོགས་ཀྱི་ད་འབྱུང་བ་ད་འོག་ལ་ཡོང་གི་རེད། འབྱུང་བ་འདི་ད་གཟུགས་པོའི་ནང་ལོགས་ཀྱི་འབྱུང་བ་སྐད་ཆ་བཤད་ཀྱི་ཡོད་རེད། གཟུགས་པོའི་ནང་ལོགས་ཀྱི་འབྱུང་བ་ལྔ་དང་ཨ་ནི་དབང་པོ་ལྔ་འདི་བཅུ་ལ་རླུང་བཅུ་ཞེས་པའི་ཐ་སྙད་བེད་སྤྱོད་ཡང་གནང་འདུག་པ་གཞུང་ནང་ལོགས་ལ། དེ་བྱེད་དུས་ད་འདི་ནང་ལོགས་ཕལ་ཆེར་རྩ་ཚིག་ཁོ་རང་གསལ་པོ་ཡོད་རེད། དེའི་ནང་ལོགས་ད་ས་ནུས་ཆུ་ལ་ཐིམ་པས་གཟུགས་མི་མཐོང་ཟེར། ང་ཚོ་རྩ་བ་དེ་ཡིན་པ། ད་འགྲེལ་པའི་ནང་ལོགས་ལ་ཨ་ནི་ཕྲ་རགས་རྣམས་མི་མཐོང་ཟེར། ད་འདི་དམིགས་བསལ་འགྲེལ་བཤད་ཞུ་མི་དགོས་པ་བྱས་རེད་པ། ད་འདི་ས་ཡི་ནུས་པ། ཆུ་ཡི་ནུས་པ། དེ་ནས་མེ་གི་ནུས་པ། དེ་ནས་རླུང་གི་ནུས་པ་དེ་བྱས། ཐ་མ་དེ་མཁའ་ལ་ཐིམ་པའི་རྟགས་སུ་ཨ་ནི་ཕྱི་དབུགས་རྒྱུ་བ་ཆད་པར་གྱུར་པ་ཡིན་ནོ། ད་འདི་ཕྱི་དབུགས་རགས་པ་ཆད་ཟེར་དེ་རེད་ད། ཕྱི་དབུགས་རགས་པ་ཆད་ཟེར་དུས་ད་གལ་ཆེ་ཤོས་ག་རེ་འདུག་ཟེར་ན། ནད་པའི་འཁྲིས་ལ་འདུག་བསྡད་བསྡད་ན་ཕྱི་དབུགས་རགས་པ་དེ་ཆད་དུས་ལ་དངོས་གནས་དྲང་གནས་དབུགས་དེ་མར་ཕྱི་ལོགས་ལ་ཅིག་ལབ་ནས་ཅིག་བཏང་། དེ་ནས་བསྡུ་ཐུབ་ཀྱི་མི་འདུག་དེ་ང་ཏན་ཏན་མཐོང་སོང་། མར་ཅིག་བཏང་ཚར་དུས་དེ་ནས་ཡར་བསྡུ་མ་ཐུབ་པའི་སྐབས་མཚམས་ལ་ད་དེའི་རྗེས་ལ་ངས་ཕར་ཚུར་བཀའ་འདྲི་ཞུས་དུས་ད་ཕྱི་དབུགས་རགས་པ་ཆད་ལས་ས་མཚམས་ཟིན་ས་དེ་ད་དེ་ལ་ཟིན་དགོས་རེད་གསུང་གི་འདུག་ད་ཕྱི་ལོགས་ཀྱི་ད་དབུགས་རགས་པ་ད་དེ་ཆད་ཡོད་མ་རེད་པ། དེ་བྱེད་དུས་ད་ཕྱི་དབུགས་རགས་པ་ཆད་ཟེར་ཏེ་འོ་དེ་འདྲའི་ཕྲ་རགས་ཀྱི་དབྱེ་བ་དེ་ཕྱི་གི་དབུགས་ཀྱི་ཨ་ནི་རྒྱུ་བ་ཆད་པར་གྱུར་པ་ཡིན་ནོ། དེ་བཤད་ཀྱི་འདུག་ད་མར་ཐིམ་ཡོང་དུས་ག་ལ་ཐིམ་རིམ་འདི་ས་ནས་ཆུ། ཆུ་ནས་ཨ་ནི་མེ། མེ་ནས་རླུང་། རླུང་ནས་ད་སྣང་བ་མཆེད་པ་ཐོབ་པ་ལ་འདི་ཡང་འགྲོ་སྟངས་ཅིག་འདུག་ད་དེ་དྲུག་པ་དེ་ད་དབང་པོ་ཉམས་པའི་ད་དབང་པོ་ལྔ་དེ་རེད། དབང་པོ་ལྔ་དེ་ད་དམིགས་བསལ་ཞུ་མི་དགོས་བྱས་ང་ཚོ་རྒྱུད་ཚིག་ནང་ལ་གསལ་པོ་ཡོད་རེད་པ། ད་ཐ་མ་དེ་ལ་ག་རེ་གསུང་གི་འདུག་ཟེར་ན། རེག་བྱ་མི་ཚོར་ཏེ་མཐར་སྲོག་གི་རླུང་ཉིད་ལ་ཐིམ་པ། རེད་པ། ད་སྲོག་འཛིན་རླུང་ཟེར་དེ་རེད། སྲོག་འཛིན་རླུང་ལ་ཐིམ་ནས་དེ་ཡང་ཡིད་ཀྱི་རྣམ་པར་ཤེས་པ་ལ་ཐིམ་པར་གྱུར་ནས་སྲིད་པ་གཞན་ཉམས་སུ་མྱོང་བར་འགྱུར་བ་ཡིན་ནོ་ལབ་དུས་ད་སྐྱེ་བ་གཞན་པ་ཕྱོགས་ལ་མངོན་དུ་ཕྱོགས་ཀྱི་ཡོད་གསུང་གི་འདུག་པ། ད་འདི་བྱེད་དུས་ད་སྐབས་དེར་ཅིག་ཞུས་པ་ཡིན་ན། དཔེར་ན་སྲོག་འཛིན་རླུང་དེ་དཔེར་ན་ཆ་བཞག་ན་ད་ང་ཚོས་ནང་པ་ཡིན་པའི་ཆ་ནས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཨ་ནི་ད་སེམས་ཟེར་ཅིག་ཁས་ལེན་གྱི་ཡོད་རེད་པ། སེམས་དེ་ཨ་ནི་རླུང་གི་རང་བཞིན་ཡིན་པ་ཅིག་ནང་པའི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡ་ད་ག་རང་རེད། ཨ་ནི་ད་དེ་ཡིན་ན་རླུང་ཡིན་ན་ད་ང་ཚོའི་གཟུགས་པོ་ནང་ལ་ཡོད་པའི་སྲོག་འཛིན་རླུང་རེད་པས། རྗེས་འཇུག་རླུང་རེད་པས། ཁྱབ་བྱེད་རླུང་རེད་པས། ཨ་ནི་སྲོག་འཛིན་རྗེས་འཇུག་ཁྱབ་བྱེད་མེ་མཉམ་རླུང་རེད་པས། ཐུར་སེལ་རླུང་རེད་པས། དེ་ལྔ་གི་ནང་ལོགས་ལ་མ་འཛུལ་ན་ངོས་འཛིན་བྱེད་ཐུབ་ཀྱི་མ་རེད་པ། རྗེས་འཇུག་ལ་བཞག་ན་འགྲིག་གི་མ་རེད། ཁྱབ་བྱེད་ལ་བཞག་ན་འགྲིག་གི་མ་རེད། ད་ཐ་མ་པ་དེ་ག་འགྲོ་དུས་ག་ལ་སྲོག་འཛིན་རླུང་རང་ལ་མ་གཏོགས་འགྲོ་ས་ཁོ་རང་མི་འདུག་ད་ལྟ་གཞུང་ནང་ལ་གསུང་ཡ་དེ་ཏག་ཏག་དེ། དེ་ཡང་ཡིད་ཀྱི་རྣམ་པར་ཤེས་པ་ལ་ཐིམ། སྲོག་གི་རླུང་ཉིད་ལ་ཐིམ་ནས་དེ་ཡིད་ཀྱི་རྣམ་པར་ཤེས་པ་ལ་ཐིམ་ལབ་དུས་ད་དེ་རླུང་སེམས་ རླུང་དང་སེམས་ཀྱི་དེ་ཕྲ་ཤོས་དེ་ངོ་བོ་ལ་འགྲོ་གི་འདུག་བ། ཐ་མ་དེ་ལ། ད་འདི་ཕྱིན་ཚར་བའི་རྗེས་ལ་ད་འབྱུང་བ་ཐིམ་པའི་སྐབས་སུ་ཨ་ནི་འཆི་མཁན་རང་ཉིད་ལ་སྣང་བ་ཇི་ལྟར་འཆར་ཚུལ་ཟེར། ད་འདི་བོད་ཀྱི་སྲོག་རྩིས་རིག་པ་ལས་གསུངས་ཡོང་གི་འདུག་བ། སྲོག་རྩིས་རིག་པ་འདི་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་བཻ་ཌཱུརྱ་དཀར་པོ་དྲིས་ལན་གཡའ་སེལ་153པའི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ན། ད་མི་དེ་གྲོངས་འགྲོ་དུས་ལ་ས་ཡི་ཁམས་ཐིམ་དུས་ལ་ནི་སྨིག་རྒྱུ་གི་སྣང་བ་འཆར་གི་རེད། དེ་ནས་ཆུ་ཡི་ཁམས་ཐིམ་དུས་ལ་ནི་དུ་བ་ལྟ་བུའི་སྣང་བ་འཆར་གི་རེད། ད་འདི་དམིགས་བསལ་མ་བང་བསྒྲིགས་ནས་འགྲེལ་བཤད་ཞུ་མི་དགོས་པ་བྱས། འདི་པ་ཝར་པོའིན་ཊི་དེ་བཞག་བཞག་ཡོད་རེད་བ། འོ་དེ་བྱས། ད་མཐའ་མ་དེ་ལ་ག་རེ་སླེབས་ཀྱི་འདུག་ཟེར་ན། ད་འདི་རང་བཞིན་མི་རྟོག་པའི་བཞོན་པར་གྱུར་པའི་རླུང་རགས་པ་དེ་དབུ་མའི་ནང་ལ་ཐིམ་དུས་ཨ་ནི་ཁ་དང་སྣ་བུག་ནས་རྒྱུ་བ་འགག་འགྲོ་ཞིང་ཨ་ནི་ཕྱི་དབུགས་ཆད་པ་ཞེས་ཟེར་ལ་དཔེ་གསལ་པོ་གསུངས་འདུག་དེ་སངས་རྒྱས་རྒྱ་མཚོས་དཔེ་གསལ་པོ་གསུངས། ད་ཕྱི་གི་དབུགས་ཀྱི་ད་གིན་ངས་ཞུས་པ་ནང་བཞིན་རེད། ད་དེ་འདྲའི་ཅིག་ལ་ད་ཕྱི་དབུགས་རགས་པ་ཆད་པ་ཟེར་ནས་ངོས་འཛིན་བྱེད་དགོས་ཀྱི་རེད་གསུང་གི་འདུག་བ། ད་དེ་ནས་ད་འབྱུང་བ་ལྔ་དང་དབང་པོ་ལྔ་རིམ་གྱིས་གཅིག་ནས་གཅིག་ལ་ཐིམ། ང་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའང་ཐིམ་ཞེས་པའི་གོ་དོན་འདི་ག་རེ་རེད། ཐིམ་ལབ་ན་འདི་ལ་དོན་དག་ཅིག་འགྲེལ་བཤད་རྒྱག་དགོས་ཀྱི་རེད་བ། འདི་འགྲེལ་བཤད་འདི་ད་རིམ་ལྔ་གསལ་སྒྲོན། ད་ལྟ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རིམ་ལྔ་གསལ་སྒྲོན། ད་སྔགས་ཀྱི་གཞུང་ནང་ནས་ད་ཁུངས་གཏུགས་ས་ཡོད་ན་མེད་ན་ཞིག་ཆགས་ཀྱི་ཡོད་རེད་བ། རྗེ་རིན་པོ་ཆེ་གིས་མཛད་པའི་རིམ་ལྔ་གསལ་སྒྲོན་རེད། ད་ག་ནང་བཞིན་རྫོགས་རིམ་དཔྱིས་ཀྱི་ཐིག་ལེ་ཟིན་བྲིས་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྔ་མའི་སྔ་མའི་གི་ནུས་པ་དེ་སྡུད་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ས་ཡི་ནུས་པ་དེ་ཆུ་ལ་ཐིམ་འགྲོ་དུས་ག་ལ་ས་ཁོ་རང་གི་རགས་པའི་ངོ་བོ་གི་ལས་ཀ་དེ་ཚོ་འགག་བྱས། དེ་གི་ནུས་པ་དེ་ཨ་ནི་ཆུ་ལ་མར་ཐིམ། ཨ་ནི་ཆུས་ཁོ་རང་གི་ལས་ཀ་བྱེད་བསྡད་དེ་ཨ་ནི་ས་ཆུ་མེ་ལ་ཐིམ། དེ་གི་ནུས་པ་དེ་ཐིམ་པ་དེ་ལ་ཨ་ནི་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་སྔ་མ་སྔ་མའི་ནུས་པ་བསྡུས་ནས་མི་གསལ་དུ་སོང་བ་ལབ་འདུག་ད་བྱེད་ལས་རགས་པ་དེ། བྱེད་ལས་རགས་པ་དེ་མཐོང་ཡ་མེད་པ་ཆགས་བྱས། ཕྱི་མ་ལ་ནུས་པ་འཕོ་བ་འདྲ་བ་ཞིག་དེ་འདྲས་ཅིག་ལ་གསུངས་ཤག་དེ་ནས་ག་རེ་གསུང་གི་འདུག་ཟེར་ན། ས་ཆུ་ལ་ཐིམ་ཞེས་བཤད་ན་ཡང་ས་ཡི་ཁམས་དེ་ཡེ་མེད་དུ་ཕྱིན་པ་མ་རེད། ས་ཡི་ནུས་པ་མེད་པ་མ་རེད་ད། ས་ཡི་ནུས་པ་དེ་ཨ་ནི་ཆུ་ལ་ཕར་ཐིམ་འགྲོ་དུས་ག་ལ་ཨ་ནི་ཆུ་ཡི་ནང་ལོགས་ལ་ས་ཡི་ནུས་པ་ཡང་ཡོད་རེད། ཆུ་ཡི་ནུས་པ་ཡང་ཡོད་རེད་བ། ད་ཐ་མ་དེ་རླུང་ལ་ཐིམ་དུས་ག་ལ་གང་གི་འབྱུང་བ་གསུམ་ཀ་གི་ནུས་པ་དེ་མར་ཡོད་རེད་བ། དེ་ཅིག་སོང་དུས་ད་ཡེ་ནས་མེད་པ་མ་རེད་དེ་གསུང་གི་འདུག་ད་འདི་ལ་ངས་དེ་གསལ་བཤད་ཅིག་ཞུས་པ་ཡིན་ན། ད་ཕྱི་མ་ལ་ཐིམ་འགྲོ་དུས་ག་ལ་རང་རང་གི་བྱེད་ལས་དེ་མར་རྒུད་བྱས། འབྱུང་བ་སོ་སོ་སོ་བྱེད་ལས་དེ་མར་རྒུད་བྱས། ཨ་ནི་ནུས་པ་ཐིམ་པ་ཙམ་ཞིག་ལ་མ་བཞག་པ་བྱས། ཨ་ནི་འབྱུང་བ་བཅུ་སོ་སོའི་སེམས་ཀྱི་གཞི་རྟེན་བྱེད་པའི་ནུས་པ་ད་འདི་གསུང་གི་འདུག་བ། ད་དེ་གི་རྣམ་པར་ཤེས་པའི་གི་རྟེན་ཆགས་ཀྱི་ཡོད་རེད་བ། འབྱུང་བ་ལྔ་དེ་རྣམ་པར་ཤེས་པའི་གི་རྟེན་བྱེད་ཡ་གི་ལས་ཀ་དེ་ཨ་ནི་མཚམས་བཞག་འགྲོ་གི་ཡོད་རེད། ལས་ཀ་དེ་འགག་བྱས། དེ་ལས་ཀ་དེ་བྱེད་མ་ཐུབ། ཨ་ནི་གཅིག་གི་ནུས་པ་དེ་གཅིག་ལ་ཐིམ་ནས། མདོར་བསྡུས་པ་ཡིན་ན་ཨ་ནི་སེམས་ཀྱི་གཞི་རྟེན་བྱེད་པའི་ནུས་པ་ཉམས་པའམ་དོར་བ་ལ་ཨ་ནི་འགྲེལ་བཤད་སྐྱོན་གྱི་འདུག་བ། གང་དེ་སྔགས་ཀྱི་གཞུང་ནང་ལོགས་ལ། ད་ན་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལོགས་ཀྱི་ད་ལྟ་འགྲེལ་བཤད་བརྒྱབ་བསྡད་དེ་ཆ་ཚང་ལོ་ནང་པའི་སྔགས་ལུགས་ཀྱི་རྗེས་སུ་འབྲངས་ནས་བཀྲལ་བ་ཞིག་རེད་མ་གཏོགས། ཡང་སྔགས་ཀྱི་གཞུང་ནས་མ་གསུངས་པ་ཞིག་གསོ་བ་རིག་པའི་གཞུང་ནས་གསུངས་བཞག་པ་ཞིག་རེད་པས་ཟེར་ན་དེ་ཁྱོན་ནས་རང་མ་རེད། ད་གིན་དེ་བླ་སྨན་པ་ཨེམ་ཆི་རྟ་མགྲིན་ལགས་ཀྱིས་གསུངས་སོང་བ། ད་ཟས་ཡིན་ན་རེད། སྤྱོད་ལམ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཕན་ཚུན་ཕར་ཚུར་འབྲེལ་ཏེ་ཡོད་རེད་མ་གཏོགས་ཁོ་ཚོ་ཡ་བྲལ་ནས་ལས་ཀ་བྱེད་ཡ་ཞིག་ཡོད་མ་རེད་གསུང་ཡ་དེ་འདི་ནང་བཞིན་དེ་སྔགས་ཀྱི་ལུགས་ཀྱི་རྗེས་སུ་འབྲངས་བྱས་ཨ་ནི་གསུངས་བཞག་པ་ཞིག་ཆགས་ཡོད་དོ། ད་དེ་ནས་དགུ་པ་དེ་ལ་ད་གཞི་ནས་ད་འདི་སླེབས་ཀྱི་ཡོད་རེད། སྣང་བ་མཆེད་པ་ཐོབ་པ། ད་དེ་རླུང་འདི་འགག་ཚར་བའི་རྗེས་ལ་ད་དེ་གཟུགས་པོའི་ནང་ལོགས་ཀྱི་ད་རྣམ་ཤེས་ཕྲ་མོའི་སྐོར་གྱི་བཤད་ཀྱི་ཡོད་རེད་བ། ད་དེ་བྱེད་དུས་དེ་རྣམས་ཀྱང་སྔ་མ་སྔ་མ་ལས་རླུང་གི་གཡོ་བ་ཆུང་དུ་སོང་བའི་དབང་གིས་འཆར་རོ་ཟེར་རྒྱུ་མཚན་དེ་རེད། འཆར་དགོས་པའི་རྒྱུ་མཚན་དེ་ད་སྔགས་ཀྱི་གཞུང་ནང་ལོགས་ད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རིམ་ལྔ་གསལ་སྒྲོན་རེད། འདི་ནང་ལོགས་ལ་སྔ་མའི་སྔ་མ་གི་ཨ་ནི་རླུང་གི་གཡོ་བ། གཡོ་བ་ལབ་དུས་སོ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 ་རླུང་གི་བྱེད་ལས་དེ་ཆུང་དུ་ཕྱིན་པའམ་བྱེད་ལས་དེ་མར་རྒུད་ཕྱིན་རྗེས་དེའི་རྒྱུ་མཚན་གྱིས་ཨ་ནི་སྣང་བ་མཆེད་པ་ཐོབ་པ་འོད་གསལ་ལབ་དེ་ད་མི་གྲོངས་འགྲོ་མཁན་དེ་ལ་འཆར་གྱི་ཡོད་རེད། འདི་གསུང་གི་འདུག་བ། ད་དེའི་ནང་ལོགས་མདོར་ན་རླུང་གི་བྱེད་ལས་ཉམས་རྒུད་ཕྱིན་པ་དེ་རྒྱུ་མཚན་དུ་གསུངས་ཡོད་རེད། ད་དེ་ནས་ད་དེ་སྒང་དེ་སྔགས་ཀྱི་གཞུང་ནང་ལ་གསུངས་བཞག་པ་བྱས། ད་ཡིན་ན་ད་གསོ་བ་རིག་པའི་དེ་འཆི་བའི་ཚེ་ན་སྣང་བ་མཆེད་པ་ཐོབ་པ་འོད་གསལ་དང་བཅས་པ་འཆར་བའི་རྒྱུ་མཚན་དེ་བོད་ཀྱི་གསོ་རིག་གཞུང་ནང་ལ་ག་འདྲ་གསུངས་ཡོད་ཟེར་ན། ད་དྭགས་མོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱིས་མཛད་པའི་བཤད་རྒྱུད་ཀྱི་ཚིག་འགྲེལ་གསེར་ལྗོན་རྣམ་བཀྲ་རྒྱན་མཛོད་ནང་ལོགས་ལ་དཔེ་གསལ་པོ་འདུག་བ། སྣང་མཆེད་ཐོབ་གསུམ་འོད་གསལ་དང་བཅས་པ་རླུང་སེམས་ཀྱི་སྣང་ཚུལ་གྱི་ངོ་བོ་འགྱུར་བ་ལ་བརྟེན་ནས་བྱུང་ཞིང་། ད་དཔེ་ཚིག་གསལ་པོ་འདུག་ག་རེ་གསུང་གི་ཡོད་ཟེར་ན། སྣང་བ་དང་ད་སྣང་བ་དེ་ག་རེ་ཟེར་ན་ས་ཆུ་མེ་རླུང་ནམ་མཁའ་ལ་ཐིམ། ནམ་མཁའ་ལ་ཐིམ་ནས་ད་དབུགས་རགས་པ་དེ་ཆད། དབུགས་རགས་པ་དེ་ཆད་ཚར་བའི་རྗེས་ལ་ད་ནང་ལོགས་ལ་ འཆར་ཡ་འདི་ད་སྣང་བ་མཆེད་པ་ཐོབ་པ་འོད་གསལ་འདི་སྐད་ཆ་བཤད་ཀྱི་འདུག་ད་སྣང་བ་ལ་མར་ཐིམ་ཡ་དེ་དུས་རླུང་དང་སེམས་གཉིས་ཀྱི་སྣང་ཚུལ་ཟེར་ན་མི་འདུག་རང་གི་བྱེད་ལས་ཟེར་ན་མི་འདུག་དེ་གི་ཨ་ནི་ངོ་བོ་འགྱུར་འགྲོ་དུས་ག་ལ་ཨ་ནི། ད་སྣང་བ་དཀར་ལམ་པ་བྱས། མཆེད་པ་དམར་ལམ་པ་བྱས། ཐོབ་པ་ནག་ལམ་པ་ལ་ནི་ལོགས་ཀ་ལོགས་ཀ་བྱེད་ཀྱི་འདུག་ཨ་ནི་འཆི་བ་འོད་གསལ་དེ་ཨ་ནི་ནམ་མཁའ་གཡའ་དག་པའི་སྣང་བ་ཞིག་འཆར་གྱི་རེད་གསུང་ཡ་དེ། ད་དེ་གཉིས་ཀྱང་དང་པོ་གང་ནས་བྱུང་བ་དང་མཐར་གང་དུ་ཐིམ་ཚུལ་བཤད་པ་ནི། ཐོག་མར་སྙིང་གའི་བདུད་སྡེ་སྦུབས་སྟོང་གི་ནང་ན། ད་སྙིང་གའི་བདུད་སྡེ་ལབ་དུས་ག་ལ་ད་ང་ཚོ་སྔགས་ཀྱི་གཞུང་ད་ད་ག་ནང་བཞིན་གསོ་བ་རིག་པའི་གཞུང་ནང་ལོགས་ལ་གཅིག་པ་གཅིག་རྐྱང་དགོངས་པ་འགྲེལ་གྱི་ཡོད། ད་སྙིང་རྡོག་རྡོག་དེའི་ནང་ལོགས་ལ་རྩ་ཨ་ཝ་བདུད་སྡེ་ཞེས་པ་ཅིག་ཡོད། རྩ་ཨ་ཝ་བདུད་སྡེ་ཞེས་པ་དེའི་ནང་ལོགས་ལ་ད་རྣམ་ཤེས་ཕྲ་ཤོས་དེ་འདི་ནང་ལ་ཡོད་རེད། འདི་འགྲེལ་བཤད་རྒྱག་གི་འདུག་ད་འདི་སྐོར་གསུང་གི་ཡོད་རེད། ད་བདུད་སྡེ་གི་སྦུབས་སྟོང་གི་ནང་ན་གནས་པའི་སྲོག་འཛིན་གྱི་རླུང་ཤིན་ཏུ་ཕྲ་བ་དེ་ལ་བརྟེན་ནས་རླུང་རགས་པ་ཐམས་ཅད་འབྱུང་ཞིང་། དང་པོ་སྐྱེ་བ་གསར་བ་ལེན་དུས་ཡང་དེ་ནས་ཡོང་གི་རེད། མཐར་འཆི་བའི་ཚེ་ན་ཡང་མི་ཤིགས་པའི་ཐིག་ལེ་དང་ལྷན་ཅིག་ཏུ་གནས་པའི་ཨ་ཐུང་ངམ་སྲོག་འཛིན་རླུང་ཤིན་ཏུ་ཕྲ་བ་དེ་ལ་ཐིམ་ནས་ཨ་ནི་གྲོངས་ཀྱི་རེད། ཨ་ནི་སྐྱེ་བ་ཕྱི་མའི་ལམ་ལ་མངོན་དུ་ཕྱོགས་ཀྱི་རེད། འདི་གསུང་གི་འདུག་ཨ། ད་དེ་ནས་ད་གང་འདི་གསོ་བ་རིག་པའི་བོད་ཀྱི་གསོ་བ་རིག་པའི་གཞུང་ནང་གསུང་སྟངས་བྱས། ད་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་བཻ་ཌཱུརྱ་དཀར་པོ་བོད་ཀྱི་རྩིས་རིག་པ་ནང་ལ་ད་ཏོག་ཙམ་ཁ་གསལ་རེ་ཡོད། ད་དེ་ནི་ལུས་ཀྱི་རེག་བྱ་མི་ཚོར་ཞིང་། ཡིད་ངོ་སྟོན་པའི་ནམ་མཁའ་ཡང་སྟོང་། ད་ཟླ་འོད་ཅེས་བྱ་བ། ད་གང་ལྟར་ཐ་མ་དེ་སྣང་བ་དེ་འཆར་དུས་ག་ལ་ཨ་ནི་མི་གྲོངས་འགྲོ་མཁན་ཁོ་རང་ལ་དཀར་ལྷམ་ལྷམ་ཅིག་འཆར་གྱི་རེད། འདི་མདོར་བསྡུས་ན་འདི་ལ་སྣང་བ་ཟེར་ལབ་ཀྱི་ཡོད་རེད་ཟེར་འགྲེལ་བཤད་གསལ་པོ་ཞེ་པོ་སྐྱོན་གྱི་འདུག་དཀར་ལམ་གྱི་སྣང་བ་འཆར་བ་དེ་ལ་སྣང་བ་ཞེས་ཟེར། དེ་ནས་ཉི་མའི་འོད་ཀྱིས་ཁྱབ་པ་ལྟ་བུ་ཨ་ནི་དམར་ལམ་གྱི་སྣང་བ་ཞིག་འཆར་གྱི་རེད། དམར་ལྷང་ལྷང་རེ་འཆར་གྱི་རེད། དེ་ལ་ག་རེ་ལབ་ཟེར་ན་ཨ་ནི་མཆེད་པ་ཟེར་ལབ་ཀྱི་ཡོད་རེད། དེ་ནས་འདིའི་རྗེས་ལ་མཚམས་ཀྱི་མུན་པས་ཁྱབ་པ་ལྟ་བུ་ལབ་དུས་ད་ནག་ཁུང་། ད་དཀར་པོ་དང་དམར་པོ་འཆར་ཡ་དེ་རྫོགས་ནས་དེའི་རྗེས་ལ་ཨ་ནི་ནག་ཐུམ་ཐུམ་འདྲ་བོ་ཅིག་འཆར་སྣང་ཅིག་ཡོང་གི་རེད། དེ་ག་རེ་ཟེར་ན་ཉེར་ཐོབ་ཀྱི་སྟོད། ད་རིགས་གཅིག་ཉེར་ཐོབ་ཀྱི་སྟོད་སྨད་གསུང་གི་འདུག་ཁ་ཅིག་ལ་གསུང་གི་མི་འདུག་ད་གང་ལྟར་ཉེར་ཐོབ་ཀྱི་སྟོད་དང་ཨ་ནི་བརྒྱལ་བ་ལྟ་བུའི་དྲན་མེད་དུ་སོང་བ་དེ་ཉིད་ཉེར་ཐོབ་ཀྱི་སྨད་ཡིན། མདོར་བསྡུས་ན་ད་དེ་ནག་ཐུང་ངེ་ཅིག་གི་སྣང་བ་འཆར་བ་དེ་ཨ་ནི་ཉེར་ཐོབ་ཡིན་གསུང་གི་འདུག་ད་དེའི་རྗེས་ལ་ད་སྣང་བ་དང་མཆེད་པ་དང་ཉེར་ཐོབ་གསུམ་ཀ་འཆར་ཚར་བའི་རྗེས་ལ་ད། སླར་ཡང་རྗེས་སུ་དྲན་པ་ལྟ་བུའི་ངང་ནས་དྲན་པ་རྙེད་པ་ན་སྟོན་གྱི་ནམ་མཁའ་གཡའ་དག་པ་སྟོང་སང་ལྟ་བུ། ད་འདི་འདུག་བ། ང་ཚོ་ནམ་མཁའ་གཡའ་དག་པ་ལབ་དུས་མཚམས་མཚམས་གནམ་ལ་སྤྲིན་པ་ཁྱོན་ནས་མེད་པ་ཅིག་སྐྱ་ཐིང་ངེ་གཙང་མ་ཞིག་འདུག་བ། འོ་དེ་ལ་ད་ནམ་མཁའ་གཡའ་དག་པ་ཟེར་དེ་ལ་འགྲེལ་བཤད་བྱེད་ཀྱི་རེད། འོ་འདི་ནང་བཞིན་གྱི་ཨ་ནི་འཆར་སྣང་ཅིག་ཡོང་གི་རེད། ཐ་མ་དེ་ལ་ནད་པ་དེ་ལ་གྲོངས་འགྲོ་མཁན་དེ་ལ་དེ་ཨ་ནི། མ་གཏོགས་གཞན་གང་གིས་ཡང་སྣང་བ་ནུབ་པ་ཞིག་འོང་བ་དེ་ལ་ནི་འཆི་བ་འོད་གསལ། འོད་ཅིག་འཆར་གྱི་འདུག་བ། འོ་དེ་རེད། ད་འདི་སྣང་བ་མཆེད་པ་ཐོབ་པ་འོད་གསལ་ཟེར་འདི་ཐིམ་སྟངས་དེ་བྱས། ད་དེ་ནས་ད་འདི་དམིགས་བསལ་ཞུས་མ་འོང་ན་འགྲིག་འདུག་འདི་སངས་རྒྱས་ཀྱི་མདོ་ནང་ལ་གསུངས་བཞག་པའི་ད་ལྟ་རྣམ་ཤེས་གཟུང་བ་དེ་ཉིད་ནས་འོད་གསལ་བར་དུ་འཇུག་པར་འགྱུར་ཟེར་འདི་མདོ་ཚིག་ཅིག་རེད། ད་དེའི་རྗེས་ལ་ད་ག་རེ་གསུང་གི་འདུག་ད་ཕྱིའི་འབྱུང་བ་ལྔ་དང་ནང་གི་འབྱུང་བ་ལྔ་གི་ངོས་འཛིན་གྱི་ཁྱད་པར་དེ། ད་དེ་ཡང་གལ་ཆེན་པོ་འདུག་བ། དེ་ག་རེ་གསུང་གི་འདུག་ཟེར་ན། ད་བར་དོ་ཐོས་གྲོལ་ཆེན་མོ་དང་གཞི་སྐུ་གསུམ་གྱི་རྣམ་གཞག་རབ་གསལ་སྒྲོན་མེའི་ནང་ལོགས་ལ་ད་ཕྱིའི་འབྱུང་བ་ལྔ་ངོས་འཛིན་བྱེད་སྟངས་དེ་ལས་སླ་པོ་རེད་བ། དམིགས་བསལ་འགྲེལ་བཤད་ཞུས་མ་དགོས་པ་བྱས། ད་ནང་གི་འབྱུང་བ་ལྔ་དེ་འགྲེལ་བཤད་རྒྱག་ཡོང་དུས་ལ་ནང་གི་འབྱུང་བ་ས་དེ་ཤ་དང་རུས་པ་ཡིན། ནང་གི་འབྱུང་བ་ཆུ་དེ་ཁྲག་དང་ཆུ་སེར་ཡིན། ནང་གི་འབྱུང་བ་མེ་དེ་ལུས་ཀྱི་དྲོད་དེ་ཡིན། ནང་གི་འབྱུང་བ་རླུང་དེ་དབུགས་ཡིན་གསུངས་ཤག་དབུགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལས་ཨ་ནི་སྲོག་དེ་དབུགས་ཡིན། སྲོག་དེ་དབུགས་ལ་བཞག་གནང་ཤག་ད་ནང་གི་སྟོང་པའི་ཆ་དེ་ནམ་མཁའ་ཡིན་གསུང་གི་འདུག་ད་དེ་ནང་གི་འབྱུང་བ་ལྔ་དེ་ངོས་འཛིན་བྱེད་སྟངས་བྱས། ད་དེའི་རྗེས་ལ་ད་དེ་རེད། ད་དེ་ད་སྨན་ཁང་ནང་ལ་སླེབས་ཡོང་དུས་ད་ཕྱི་ལུགས་ཨེམ་ཆི་གཅིག་དང་ད་ང་ཚོ་བོད་པའི་སྨན་པ་གསོ་བ་རིག་པའི་ཐོག་ལ་སྦྱངས་པའི་སྨན་པ་གཉིས་ཐུག་ཡོང་དུས་ད་ནང་པའི་ལྟ་གྲུབ་དང་ཕྱི་ལུགས་ཚན་རིག་བར་ལ་འཆི་བ་དང་ཤི་བ་ལ་འདོད་ཚུལ་མི་འདྲ་བ། ད་འདི་ངོས་འཛིན་བྱེད་སྟངས་དེ་དཔེ་ད་ལོགས་ཀ་ཆགས་རེད་བ། ད་འོ་དེའི་སྐབས་མཚམས་ལ་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ག་འདྲ་རེད་ཟེར་ན་དེའི་སྐོར་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ནང་པའི་ལྟ་སྤྱོད་ཀུན་བཏུས་ཀྱི་ནང་ཚན་བོད་པའི་འཆི་བ་ལ་ལྟ་ཚུལ་ཞེས་གཞུང་དཔེ་དེབ་ཅིག་ཡོད་རེད། ཁྱེད་རང་གཟིགས་མྱོང་ཡོད་ཀྱང་དེའི་ནང་ལོགས་ལ་གསུངས་བཞག་པ་དེ་ལས་ལྷག་པའི་ཁ་གསལ་བ་ཅིག་ང་མཇལ་མ་སོང་། དེ་ནང་ལོགས་ལ་དཔེ་གསལ་པོ་གསུངས་ཡོད། དེ་ག་རེ་གསུངས་འདུག་ཟེར་ན། ང་ཚོ་ནང་པས་འཆི་བཞིན་པར་ངོས་འཛིན་པའི་སྐབས་ལ། ད་མི་དེ་གྲོངས་བཞིན་པའི་སྐབས་ལ་ར། ག་ལབ་རེད། ཨིན་ཇི་ནང་still dying ལབ་རེད་པས། ད་གྲོངས་བཞིན་པའི་གནས་སྐབས་ལ་ཕྱི་ལུགས་ཀྱིས་ག་ལབ་ཀྱི་རེད། མི་དེ་ཤི་ཚར་ཤག་འགྲེལ་བཤད་རྒྱག་གི་ཡོད་རེད། ང་ཚོ་ནང་པས་འཆི་བཞིན་པར་ངོས་འཛིན་པའི་དུས་ལ་ཕྱི་ལུགས་ཀྱིས་ཤི་བར་ངོས་འཛིན། ད་ཕྱི་ལུགས་ཀྱིས་ཤི་བར་ངོས་འཛིན་པའི་དུས་སུ་ནང་པས་འཆི་བཞིན་པར་ངོས་འཛིན། འདི་རེད་ད། འགལ་ཟླ་ཐུག་ས་དེ། ད་ཕྱི་ལུགས་ཀྱིས་ད་གྲོངས་ཚར་ཤག་ཟེར་ལབ་ར། ད་ཡིན་ནའི་ང་ཚོས་ད་དེ་ད་དུང་གྲོངས་མི་འདུག་ཟེར་ལབ་ནས་ཨ་ནི་རྩིས་སྐོར་དུས་ག་ལ་ག་ས་ཞག་གསུམ་གྲུ་བཞི་ཉི་མ་གསུམ་དང་ཕྱེད་ཀ་བཞག་ཡག་གི་རྒྱུ་མཚན་དེ་འོ་དེ་ལ་ཐུག་གི་ཡོད་ར། ད་ང་ཚོ་འཆི་བཞིན་པའི་གི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་དེ་ཡིན་ན་ཡང་ཨ་ནི་ཡིན་ན་ཡང་ནང་པ་སངས་རྒྱས་པའི་ངོས་ནས་ཟབ་པའི་གནད་དོན་ཐོག་ནས་འགྲེལ་བཤད་རྒྱག་རྒྱུ་ཡོད་རེད་དེ་གསུང་གི་འདུག་ཨ། དེ་གསུང་ཡ་དེ་ག་རེ་ཟེར་ན་ང་ཚོས་ཕྱི་དབུགས་རགས་པ་དང་ནང་དབུགས་ཕྲ་མོ་ཟེར་ན་གཉིས་དབྱེ་བ་ཕྱེ་ཡོང་དུས་ག་ལ་ཨ་ནི་འཆི་བ་དང་ཤི་བ་ལབ་དེ་འགྲེལ་བཤད་རྒྱག་ཡ་དེ་དེ་ནས་ཐོན་ཡོང་གི་འདུག་ཨ། ད་དེ་འདི་རེད། རྣམ་པར་ཤེས་པའི་རྣམ་ཤེས་ཀྱིས་ད་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་རླུང་དེ་རྣམ་པར་ཤེས་པ་གི་ཤིང་རྟ། ང་ཚོ་རླུང་སེམས་ངོ་བོ་དབྱེར་མེད། རླུང་སེམས་ངོ་བོ་དབྱེར་མེད་ཟེར་ནམ་རྒྱུན་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་བ། རླུང་དེ་ཨ་ནི་རྣམ་ཤེས་དེ་བཞོན་པ་རླུང་སྒང་ལ་ཞོན་བྱས་ཨ་ནི་ཁོ་གཉིས་ངོ་བོ་དབྱེར་མེད་ལབ་ནས་ད་དབྱེ་བ་ཕྱེ་ཡོད་མ་རེད་ཟེར་ལབ་ནས་སྐད་ཆ་དེ་བཤད་ཡོང་དུས་ད་དེ་སྐོར་ལ་ད་ལྟ་རྒྱུད་འདི་ནང་ལོགས་ལ་ད་ཆ་ཚང་མ་གོ་བ་བྱས། དེ་ནང་ལོགས་ལ་བག་ཆགས་རྣམ་ཤེས་དང་བྲལ་ནས། རྣམ་པར་ཤེས་པའི་གི་བག་ཆགས་དེ་གི་ལས་ཀ་བྱེད་ཀྱི་ཡོད་རེད། བག་ཆགས་ལབ་ན་ད་ཕལ་ཆེར་ནུས་པ་ལ་བཞག་དགོས་ཀྱི་ཡོད་ཀྱི་རེད། དེ་འདྲའི་བྱས་ནས་བག་ཆགས་དང་བྲལ་ནས་ཨ་ནི་རྣམ་ཤེས་དབང་པོ་ལྷན་ཅིག་ཏུ་དོན་ནི་རབ་ཏུ་བྱེད་པར་བྱེད། རྣམ་པར་ཤེས་པའི་བག་ཆགས་དེ་གི་ཨ་ནི་དེ་ནུས་པ་དེ་གི་ཨ་ནི་མར་སྐྱེ་བ་སྔ་ཕྱི་འགྲོ་ཡ། སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་བྱས་ནས་རྒྱུན་མཐུད་འགྲོ་ཡ་དང་དེ་ཚོ་ཚང་མ་ཨ་ནི་བག་ཆགས་དེ་གི་ལས་ཀ་བྱེད་ཀྱི་ཡོད་གསུང་གི་འདུག་ཨ། ད་དེ་ནས་ད་འདི་ཡང་གལ་ཆེན་པོ་ཞེ་པོ་རེད། ད་མི་གྲོངས་འགྲོ་དུས་ག་ལ། འཆི་ཁ་མའི་སེམས་ལ་དམིགས་བསལ་གྱི་ནུས་པ་ཡོད་པ་རྒྱུད་དུ་བསྟན་པ་དང་དེ་གལ་ཆེ་བའི་ཚུལ། ད་ང་ཚོ་ནང་ལ་ནང་མི་ཅིག་གྲོངས་པ་ཡིན་ན། རེད་བ། ནང་མི་ཅིག་ད་ལྟ་རང་འཆི་གི་འདུག་ཆད་ཚར་བ་དང་ཨ་ནི་ཡར་བཀྱགས་ནས་རྡོག་ལ་ནི་གཡུག་ན། དངོས་གནས་དྲང་གནས་ནོར་འཁྲུལ་ཆེན་པོ་རེད། སེམས་པ་ལ་སྐྱོ་སྣང་ཡང་སླེབས་ཀྱི་འདུག་དེ་འདྲ་མཐོང་དུས། ག་རེ་ཟེར་ན་ད་ང་ཚོའི་ནང་ལོགས་ལ་འདི་ནང་དབུགས་ཕྲ་མོ་དེ་མར་ཐིམ་བསྡད་པའི་གནས་སྐབས་ཡིན་དུས་ལ་དེ་ལ་གུས་ཞབས་བྱེད་དགོས་རེད་བ། ད་ང་ཚོས་ཕྱི་དབུགས་ཆད་རེད་ལབ་ནས་འདུག་གཡུག་བཞག་རེད་བ། དེ་ཁ་སང་ང་ཚོ་སྦེང་ལོར་ལ་ད་ལྟ་MBBS་གི་ཌོག་ཊར་དང་ནར་སི་དེ་འདྲ་ལ་དེ་ཟབ་སྦྱོང་ཅིག་ཕུལ་དུས་ག་ལ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བྱུང་། ད་ཁོ་རང་ཚོ་ལ་ངས་བསམ་ཚུལ་ག་རེ་ཕུལ་རེད་ཟེར་ན། ད་གལ་སྲིད་གཞིས་ཆགས་ལ་ནི་གནས་ཚུལ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཁང་པ་གཅིག་སྟོང་པ་ཞིག་ཉར་རོགས་བྱེད་ལབ་དུས་ཁོ་རང་ཚོ་གིས་དེ་ངོས་ལེན་གནང་སོང་། འདི་ཡག་པོ་འདུག་ཁང་པ་གཅིག་སྟོང་པ་བྱས་ཨ་ནི་གྲོངས་པ་དང་ལམ་སང་མོ་ཊ་ནང་ལ་ཡར་འཁྱེར་རྒྱུགས་སུ་མ་ལབ་པ་བྱས། ཅེས་གཟུགས་པོ་ཞེ་པོ་འཁྲུ་གི་རེད་བ། དེ་མིན་པ་བྱས་ཨ་ནི་ག་ལེ་པ་ལང་དེང་སང་ནི་པ་ལང་ལ་འཁོར་ལོ་འདུག་ཨ་ནི་ཕ་གིའི་ཁང་པ་གཅིག་ནང་ལ་འདུག་བཞག་པ་ཡིན་ན་ཉུང་ཤོས་ལ་ཆུ་ཚོད་3་ཆུ་ཚོད་4་ཆུ་ཚོད་5་དེ་འདྲའི་ཅིག་བཞག་བྱས་ཨ་ནི་དེའི་རྗེས་ལ་ཡར་དེ་ཕུང་པོ་དེ་ཡར་འཁྱེར་བ་ཡིན་ན་ང་ཚོའི་ནང་པའི་གཞུང་ནས་གསུངས་བཞག་པའི་ཨ་ནི་རྣམ་ཤེས་ཐིམ་སྟངས་དེའི་ཐོག་ལ་ང་ཚོས་གུས་ཞབས་བྱེད་དགོས་རེད་བ། ང་ཚོས་ཁས་ལེན་དགོས་རེད། དེ་ཐིམ་དུས་ག་ལ་ནི་ལྷོད་ལྷོད་བྱས་ནས་བཞག་དགོས་ཀྱི་འདུག་ཨ་ནི་སེམས་པ་དེ་ཚ་ཁ་ཚིག་གིས་བཟོ་ཡ་མི་འདུག་དེའི་འཁྲིས་ལ་སྐད་རྒྱབ་ངུ་ཤ་རྒྱབ་ཡ་མི་འདུག་ཨ་ནི་སྐད་ཆ་འདྲ་མ་འདྲ་བཤད་བྱེད་དུས་ག་ལ་སྐབས་དེ་དུས་ག་ལ་ནད་པ་གྲོངས་འགྲོ་མཁན་དེ་གི་སེམས་དེ་ས་ཆུ་མེ་རླུང་ནམ་མཁའ་སྣང་བ་མཆེད་པ་ཐོབ་པ་འོད་གསལ་ཚང་མ་གི་ནུས་པ་དེ་མར་ཐིམ་ཡོང་དུས་ག་ལ་ཁོ་དཔེ་ག་ལབ་དགོས་རེད། སྒྲ་ཡིན་ནའི་ཞེ་པོ་གསལ་པོ་ཟིན་ཐུབ་མཁན་ཨ་ནི་ཆ་ཚང་ཅིག་གོ་ཐུབ་མཁན་ནུས་པ་དམིགས་བསལ་ཅིག་སླེབས་ཀྱི་འདུག་བ། དེ་བྱེད་དུས་དེའི་སྐབས་མཚམས་ལ་ཨ་ནི་དེ་ཚིག་རྩུབ་ལ་སོགས་པ་འདྲ་མ་འདྲ་ད་ཁོ་མི་དེ་ཆོ་ཡོད་མ་རེད་ཅེས་ལབ་པ་ཡིན་ན་དེ་གིས་ཨ་ནི་ཁོ་རང་ལ་སེམས་པ་སྐྱོ་སྣང་སླེབས་བྱས་ཨ་ནི་སྐབས་དེ་དུས་ཨ་ནི་རང་ཉིད་བསམ་བློ་བཏང་ཕྱོགས་ཀྱི་དབང་གིས་ཨ་ནི་ངན་འགྲོ་ལ་སྐྱེ་ཡ་དེ་འདྲས་ཀྱི་ཨ་ནི་ཉེས་པ་ཆེན་པོ་ཡོད་རེད་ད། དེ་དངོས་གནས་ང་ཚོའི་སྨན་པའི་ངོས་ནས་འགན་འཁྱེར་དགོས་ཡ་གལ་ཆེན་པོ་གཅིག་ཆགས་ཡོད་འདུག་ད་དེ་ནང་ལོགས། ད་སངས་རྒྱས་ཀྱི་མདོ་ཚིག་འདི་དཔེ་ཚིག་གསལ་པོ་ཡོད་རེད། འཆི་བའི་དུས་སུ་ཡིད་ཀྱི་བསམ་པ་གང་ཞིག་དྲན་པར་འགྱུར་བ་དེ་ནི་སྐྱེ་བོ་ཡང་དག་སྐྱེས་གསུངས་འདུག་ད་མི་གྲོངས་འགྲོ་དུས་ག་ལ་ངས་ཚིག་རྩུབ་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་དེ་ཁོ་རང་གིས་ཐོས་བྱས་དེའི་གི་གཅིག་བྱས་ན་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་དུས་ག་ལ་དེའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་དེ་རྗེས་མའི་གི་སྐྱེ་བ་ག་རེ་ལེན་དགོས་ཀྱི་ཡོད་མེད་འདི་ལ་དོ་ཕོག་བཟོ་གི་རེད། དེ་བྱེད་དུས་ཨ་ནི་གཟབ་གཟབ་བྱེད་གསུང་གི་འདུག་གོང་ས་མཆོག་གིས་འདི་ཡང་སེ་ཡང་སེ་བཀའ་གནང་གི་རེད། ད་འདི་ལ་ག་རེ་ཟེར་ན་ད་ལྟ་འདི་ག་རེ་ཡོད་ཟེར་ན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ནང་པའི་རྗེས་འཇུག་པ་ཅིག་ཡིན་པ་ན་འཆི་ཁ་མའི་སྐབས་ཀྱི་སེམས་དེ་སྐྱེ་བ་ཕྱི་མ་བླང་ཡག་གི་དངོས་རྒྱུ། Actual cause or direct དེ་རེད་དོ། cause ལབ་དེ་དེ་གི་ཉེར་ལེན་གྱི་རྒྱུ་རེད། དེ་བྱེད་དུས་ཨ་ནི་གཟབ་གཟབ་བྱེད་གསུང་གི་འདུག་སྐྱེ་བ་ཕྱི་མ་ལ་དོ་ཕོག་འགྲོ་གི་རེད། དེ་རེད། ནད་པ་གྲོངས་མཁན་ལ་གྱོང་ཡོད་རེད། ང་རང་ཚོ་ལ་ཡིན་ན་ཉེས་དམིགས་མང་པོ་བསགས་གི་རེད་བ། དེ་བྱེད་དུས་དེ་ཏན་ཏན་བག་ཆགས་བཟང་ངན་གཉིས་བཞག་གི་ཡོད་གསུང་གི་འདུག་ད་དེའི་རྗེས་ལ་ད་འདི་རེད། ད་འདི་ཡིན་པ་དེ་ལས་རྣམ་པར་འབྱེད་པའི་མདོ། མདོ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ཚིག་འདི་སེམས་རབ་ཏུ་ཁྲོས་པའི་རྒྱུས་ལབ་འདུག་དེ་གིས་ག་རེ་བྱེད་ཀྱི་ཟེར་ན་དེ་ལྟར་ དེ་ན་སེམས་ཅན་ཁ་ཅིག་ལུས་དང་བྲལ་ནས་ཤི་བའི་འོག་ཏུ་ངན་སོང་དུ་འགྲོ། ད་དེ་ག་རེ་མི་གྲོངས་འགྲོ་མཁན་གྱི་མདུན་དེ་ལ་སྐད་ཆ་འདྲ་མ་འདྲ་བཤད། ཨ་ནི་སེམས་པ་ཕམ་ཡ་དང་ཚ་ཁ་ཚིག་གིས་གསོད་ཡ་དང་ཨ་ནི་ཁོང་ཁྲོ་ལངས་ཡ་ལ་སོགས་པ་སྐད་ཆ་འདྲ་མ་འདྲ་བཤད་པ་ཡིན་ན་དེ་གི་ཉེར་ལེན་གྱི་ཆེད་ནས་ཨ་ནི་དེ་ངན་འགྲོ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེ་གི་རེད་གསུངས་འདུག་དེ་བ་གི་ཚིག་འདི་ནང་ལོགས་ལ་དེ་ཡི་རྒྱུ་ནི་སེམས་ཅན་རྣམས། དཔེར་ན་མདའ་ནི་འཕངས་པ་བཞིན། དེ་ལྟར་ངན་འགྲོར་འགྲོ་བར་འགྱུར། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་རྣམ་པར་ཕྱེ་བའི་མདོ་ནི་འདི་བམ་པོ་དང་པོ་ངས་ཞུ་ཡས་འདི་རེད། སོ་སོ་རང་གིས་མདོ་དེ་ཚོ་ཀློག་སོ་སོ་རང་གིས་མཐོང་། དེ་རྣམ་པར་ཕྱེ་བའི་མདོ་ལས་ལབ་ནས་མ་ཁྲིད་པ་བྱས། དེ་གི་ཨ་ནི་ལེའུ་ག་བ་འདུག་བམ་པོ་ག་བ་འདུག་རབ་བྱེད་ག་བ་འདུག་འདི་དང་བཅས་པ་ཆ་ཚང་ཁྲིད་ཐུབ་ན་ཨ་ནི་ཅིག་འཚོལ་ག་འགྲོ་བ་ན་འཚོལ་ལས་སླ་པོ་ཡོད་རེད་པ། རྗེས་མ་མི་གཅིག་གིས་ལྟ་དུས་ལ་འདི་འདི་རེད། ད་དེ་ནས་དེའི་རྗེས་ལ་ད་ག་རེ་གསུང་གི་ཡོད་རེད། ད་གཅིག་པ་རེད། སེམས་དེ་ཨ་ནི་དད་པའི་སེམས་ཀྱི་ངོ་བོར་གྱུར་པ་ཡིན་ན་ཨ་ནི་བདེ་འགྲོ་ལ་སྐྱེ་གི་རེད། ད་འདི་ལབ་དུས་ད་ཁོ་རང་ལྷོད་ལྷོད་བྱས་ནས་བཞག་དེང་སང་ག་རེ་བྱེད་ཀྱི་འདུག་གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས་དང་དེ་ནས་རང་ཉིད་ཀྱི་ད་ཡིད་སྨོན་དང་དད་མོས་ཡོད་ས་ཀྱི་བླ་མ་དང་དེ་འདྲས་ཀྱི་གསུང་ཆོས་དུ་བཏང་ནས་བཞག་བཞག་གི་འདུག་བ། ཁྲིད་དང་དེ་གི་ཏན་ཏན་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲས་ཅིག་བཞག་པ་ཡིན་ན་སེམས་པ་ཁོ་རང་ལྷོད་ལྷོད་བྱས་ནས་འགྲོ་དུས་ག་ལ་ཨ་ནི་དེ་ག་རེ་གསུངས་རེད། དགེ་སློང་དག་སེམས་ཅན་དེ་གྲོངས་འགྲོ་མཁན་དེ་སེམས་དད་པའི་གི་རྒྱུ་ལ་ཕྱིན་པ་ཡིན་ན་སེམས་ཅན་ཁ་ཅིག་ལུས་དང་བྲལ་ནས་བདེ་འགྲོ་མཐོ་རིས་འཇིག་རྟེན་གྱི་ཨ་ནི་དེ་ལ་སྐྱེ་གི་རེད་གསུངས་འདུག་དེ་རྩ་ཚིག་དེ་བ་དེ་ཞུ་མ་དགོས་པ་བྱས། ཚིགས་བཅད་དེ། ད་དེ། ད་དེ་ནས་ཁ་འདི་བྱས་ལ། ད་འདི་ག་རེ་གསུང་གི་ཡོད་ཟེར་ན། ད་འཆི་བཞིན་པའི་གང་ཟག་དེ་ཨ་ནི་ཞི་འཇམ་ངང་འཇོག་དགོས་པ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། ད་གོང་ས་མཆོག་གིས་འདི་ཡང་སེ་ཡང་སེ་གསུང་གི་རེད། ཡང་སེ་ཡང་སེ་གསུང་ཡས་དེ་ད། འདི་ག་རེ་གསུང་གི་འདུག་ཟེར་ན། ང་ཚོས་འཆི་བཞིན་པའི་ནད་པ་དེའི་སེམས་པ་ཚ་ཁ་ཚིག་གིས་བཟོ་ཡ། ཁོང་ཁྲོ་ལངས་ཡ། སེམས་ཕམ་དུ་བཅུག་པ་སོགས་མི་དགེ་བའི་ལས་ལ་སྤྱོད་པའི་བྱ་བ་རིགས་གཏན་ནས་མ་བྱེད། ཞི་འཇམ་ངང་ལ་བཞག་འཆི་བཞིན་པའི་གང་ཟག་ངོས་ནས་ཀྱང་བསམ་བློ་གསལ་བོ་དགོས་ཡ་དེ་གལ་ཆེན་པོ་རེད། ད་ང་གྲོངས་ཀྱི་ཡོད་རེད། ང་ཤི་གི་ཡོད་རེད་ལབ་དེ་འཆི་བ་ལ་གྲ་སྒྲིག་བྱེད་ལབ་འོ་དེ་གསུང་གི་འདུག་ཨ། གོང་ས་མཆོག་གིས་གསུངས་བསྡད་ཡ་དེ་འདི་རེད། ད་གལ་སྲིད་སེམས་ལ་བར་ཆད་བྱུང་བ་ཡིན་ན་སྐྱེ་བ་ཕྱི་མ་སྐྱེ་ཡ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ལ་གྱོང་རེད། ང་རང་ཚོ་ལ་སྡིག་ཉེས་ཆེན་པོ་ཅིག་ཕོག་གི་ཡོད་རེད་བ། དེ་རེད། དེ་ཡིན་དུས་ག་ལ་ཉེ་འཁོར་གྱི་སྤུན་ཀྱག་ཡིན་ན་རེད། བཟའ་ཟླ་ཡིན་ན་རེད། ནད་གཡོག་ཡིན་ན་རེད། ཚང་མ་གིས་འདུག་འཆི་བོ་རགས་པ་འདུག་ཆེ་བ་དང་ཨ་ནི་ཟང་ངེ་ཟིང་ངེ་མ་བྱེད་པ་བྱས་ནས་ཁོ་རང་ག་པར་གྲོངས་ཡོད་ན་ད་ག་རང་ལ་བཞག་ཕུང་པོ་དེ་ཡིན་གཅིག་མིན་གཅིག་ཡར་བཀྱག་ས་ལ་ཕབ། ཁ་ཤས་ཅིག་བྱེད་འདུག་ས་སྒང་ལ་བྱེ་མ་བཞག་ཨ་ནི་འཆི་བོ་རགས་པ་འདུག་ཆེ་བ་དང་ཡར་བཀྱག་ཇག་ལ་ནི་གཡུག་གི་འདུག་གཡུག་སྒང་ལ་རས་ཅིག་བཀབ་བཞག་བྱེད་དུས་ལ་དེ་ང་ཚོའི་ནང་པའི་འགྲོ་སྟངས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འོ་དེ་རེད། ད་དེ་གྲོངས་འགྲོ་མཁན་དེ་ལ་གུས་ཞབས་མེད་པ་བྱས་པ་རེད་བ། འོ་དེ་རེད། ད་དེ་ནས་དེའི་རྗེས་ལ་ད་དེ་ནང་པའི་གཞུང་ནང་ལ་གསུངས་བཞག་པ་དེའི་ནང་ནས་ད་མི་གྲོངས་འགྲོ་མཁན་སོ་སོའི་ངོས་ནས་ཨ་ནི་འཆི་རིམ་ལ་གྲ་སྒྲིག་བྱེད་དགོས་རེད། དེ་འབྱུང་བ་ཐིམ་སྟངས་དང་ཨ་ནི་དེ་ཤི་ན་དེ་འདྲས་ཞིག་ཡོད་རེད་བསམ་ཡ་ཞིག་དེ་འདྲས་ཞིག་བསམ་བློ་བཏང་ཐུབ་ན་ཨ་ནི་མི་གྲོངས་དུས་ལ་རང་ཉིད་ལ་འཇིགས་སྣང་སླེབས་ཀྱི་མ་རེད་གསུང་གི་འདུག་ཨ། དེ་བྱེད་དུས་ད་རང་གི་ངོས་ནས་ཨ་ནི་མགོ་དེ་བྱང་ཕྱོགས་སུ་བསྟན་ཡ། ད་ག་ནང་བཞིན་དཔུང་པ་གཡས་པ་དེ་འོག་ཏུ་བཞག་ཡ། ད་ནད་པ་དེ་གྲོངས་འགྲོ་དུས་ད་ག་ནང་བཞིན་རང་གི་དད་མོས་བྱ་ཡུལ་གྱི་སྟོན་པ་ཡིན་ན་རེད། བླ་མ་ཡིན་ན་རེད། ཡི་དམ་ཡིན་ན་རེད། དེ་འདྲས་དེ་སྐུ་པར་དེ་མདུན་ལ་བཞག་ཡ། ཨ་ནི་དབུགས་བཏང་དུས་ལ་སྣ་བུག་གཡོན་ནས་དབུགས་གཏོང་ལེན་བྱ་ཡ་གི་ཐབས་ཤེས། ད་དེ་ཉམས་ལེན་པ་ཆེན་པོ་ཞིག་མེད་ན་ཁག་པོ་རེད་བ། དཔེ་ཁག་པོ་རེད། དེ་ཁག་པོ་རེད། ཡིན་ན་ཡང་ད་དེ། དེ་འདྲས་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། འདི་མ་བྱས་ན་ཁོ་ངན་འགྲོ་སྐྱེ་གི་རེད་འདི་གསུང་གི་ཡོད་མ་རེད། ད་གང་ཅི་འདུག་བཞག་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་གལ་སྲིད་མ་ཐུབ་ན་ནད་གཡོག་གིས་འདུག་ནི་གྲ་སྒྲིག་བྱས་ནས་འདུག་བཞག་ཐུབ་ན་ཡག་པོ་ཡོད་རེད། འདི་སྤྱི་བཏང་གཞུང་ནང་ལ་གསུངས་བསྡད་དེ་བྱས། ད་འདི་ད་དངོས་གནས་དོ་སྣང་གནང་དགོས་ཡ་ཅིག་འཕགས་པ་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོའི་མདོ་གི་བམ་པོ་54་པའི་ནང་ལོགས་ལ་ད་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ཕུང་པོ་འདི་བདག་པོ་རྒྱབ་སྟངས་གསུངས་འདུག་ད་འདི་ངས་འཚོལ་ཡ་འདི་ད་ཐུགས་དམ་གྱི་སྐོར་ལ་ཅིག་འཚོལ་ག་འགྲོ་དུས་ད་འདི་ཚོ་ཚང་མ་རྙེད་པ་རེད། ད་འདི་ནང་ལོགས་ག་རེ་གསུང་གི་འདུག་ཉི་མ་བདུན་བཞག་གསུངས་འདུག་ངེད་ཀྱི་ཕུང་པོ་འདི་ཉི་མ་བདུན་རིང་ལ་བཞག་བཞག་སྟངས་འདི་ཨ་ནི་ནང་ལོགས་ལ་འབྲུ་མར་དང་ཨ་ནི་སྒྲོམ་གྱི་ནང་ལོགས་ལ་བཀང་བྱས་ཨ་ནི་ཁ་ལེགས་པར་བཅད། དེ་ཡང་ཉི་མ་བདུན་བཞག་ཨ་ནི་དེའི་རྗེས་ལ་སྒྲོམ་ནང་ནས་མར་བཏོན་བྱས་ཨ་ནི་གཟུགས་པོ་འདི་སྤོས་ཆུ་གིས་བཀྲུས། ཨ་ནི་དེ་ཨ་ནི་བསྲེགས་པའི་གནས་སུ་དྲོངས་ཤིག་ལབ་ན་མཐའ་མ་དེ་ཉི་མ་བདུན་གྱི་རྗེས་ལ་ཨ་ནི་ཕར་དེ་ཕུང་པོ་དེ་བསྲེགས་ཤོག་ལབ། ད་ལྟ་མདོ་མྱང་འདས་འདི་ནང་ལོགས་ལ་མཆོད་རྟེན་བཟོ་སྟངས་ཀྱི་སྐོར། རིང་བསྲེལ་གྱི་སྐོར། རིང་བསྲེལ་དེ་ཨ་ནི་དད་པའི་ཡུལ་ཡིན་པ། ཨ་ནི་དེ་མཆོད་རྟེན་ནང་ལ་བཞག་དགོས་པའི་སྐོར་ཆ་ཚང་གསུངས་ཤག་འདི་ལེའུ་ད་ག་རང་ནང་ལ་ཡོད་རེད། དེ་བྱས་འདི་མདོ་མྱང་འདས་བྱས། ད་འདུལ་བ་ཕྲན་ཚེགས་ཀྱི་ནང་ལོགས་ལ་གཅིག་པ་རེད། གསུང་སྟངས་གཅིག་པ་གཅིག་རྐྱང་གསུང་གི་འདུག་ད་འཁོར་ལོ་སྒྱུར་བའི་རྒྱལ་པོ་ལ་སོགས་པ་དེ་ཚོ་གྲས་དེ་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་དེ་བས་ཀྱང་ལྷག་པར་བྱའོ་ལབ་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྐུ་གཟུགས་དང་ཕུང་པོ་དེ་ལ་དམིགས་བསལ་དེ་བྱེད་དགོས་ཀྱི་རེད། ཉི་མ་གྲངས་ཀ་བཞག་ཡ་ཅིག་རེད་བ། ད་དེ་ ཚིག་འདི་གཅིག་པོ་མ་རེད། ཕལ་ཆེར་ཤོག་གྲངས་དྲུག་བདུན་ཙམ་འདུག་འདི་སྐོར་ལ་ཆ་ཚང་ཞིག་གསུངས་ཤག་ད་དེ་ད་བེ་གར་ནང་ལ་གསུངས་བཞག་པ་དེ་རེད། ད་བེ་གར་ནང་ལོགས་ད་མི་གྲོངས་དུས་གི་ལ་གཤིན་རྩིས་སྐོར་དུས་ད་ཉི་མ་གསུམ་དང་ཕྱེད་ཀ་བཞག་ཡ་དེ་རེད་བ། འདི་ཞག་གསུམ་གྲུ་བཞི་ལ་རེད། ཉི་མ་གསུམ་དང་ཕྱེད་ཀ་འདི་ཆུ་ཚོད་ལ་མར་ཕབ་པ་ཡིན་ན་ཆུ་ཚོད་84་ཏག་ཏག་སླེབས་ཀྱི་ཡོད་རེད། ཆུ་ཚོད་84་རིང་སླེབས་ཀྱི་རེད། ད་དེ་ཚིག་འདི་འདུག་བསམ་བློ་བཏང་བ་ཡིན་ན། དེའི་ཕྱིར་མདོ་སྡེ་མྱང་འདས་དང་། ལུང་ནི་ཕྲན་ཚེགས་ལ་སོགས་ནས་ལས། འདི་ཚིག་འདི་ད་སྒང་ལ་ངས་ལུང་འདྲེན་འདི་མདོ་གཉིས་བསྟན་སོང་ཨ། ད་ག་རང་རེད། འདི་ལ་ཁུངས་གཏུགས་ཡོད་རེད་བ། ལ་སོགས་ནས་ཀུན་དགའ་བོ་ནི་བརྩེ་བ་ལ། འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་ཉི་མ་བདུན་བཞག་གསལ་བར་གསུངས་ཤིང་རྣལ་འབྱོར་པ། འོད་ཟེར་གནས་པར་བསྲེག་སྦྱང་སོགས། མཚམས་མེད་ལས་ཡིན་ལ་འདུག་ལ། ཨ་ནི་ཐུགས་དམ་ལ་བཞུགས་པའི་གནས་སྐབས་ད། དེའི་སྐོར་ལ་ད་ལྟ་མ་ཧཱ་པཎྜི་ཏ་ཟམ་གདོང་རིན་པོ་ཆེ་ལ་དགོངས་སྐོར་ཅིག་ཞུས་འདུག་ལ། རིན་པོ་ཆེ་གིས་ཐུགས་དམ་ཞེས་པའི་ཐ་སྙད་འདི་གལ་སྲིད་མེད་པའི་དབང་དུ་བཏང་ན་ཡང་འཆི་བ་འོད་གསལ་ལ་གནས་པ་ཞེས་པའི་ཚིག་ཅིག་ཡོད་ན་ད་ག་རང་རེད་ད་གསུངས་སོང་། ཡིན་གཅིག་མིན་གཅིག་ཐུགས་དམ་ཞེས་པའི་ཐ་སྙད་དེ་ཡོད་དགོས་ཀྱི་མ་རེད། ཐུགས་དམ་ཞེས་པའི་ཐ་སྙད་འདི་ད་ལྟ་ང་ཚོས་ད་མི་གྲོངས་ནས་ད་འདི་འཆི་བའི་རྗེས་སུ་ཨ་ནི་སྒོམ་ལ་གནས་པ་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་དེ། འདི་ག་དུས་དར་ཡིན་མིན་ཨ་ནི་བཤད་ཚོད་ཀྱི་མེད་གསུངས་སོང་། ཡིན་ན་ཡང་འཆི་བ་འོད་གསལ་ཞེས་པའི་ཚིག་འདི་ཡོད་ན། འོད་གསལ་གནས་པར་ཟེར། འཆི་བ་འོད་གསལ་ལ་གནས་པ་དེ་ཨ་ནི་མེ་སྲེག་པ་དང་ཨ་ནི་བརྒྱངས་པ་ལ་སོགས་པ་དེ་འདྲ་བྱས་པ་ན་མཚམས་མེད་ཀྱི་ལས་བསགས་ཀྱི་རེད། ག་ཅི་ལབ་ན་རྣམ་ཤེས་ཕྲ་མོ་དེ་གཟུགས་པོའི་ནང་ལ་ཡོད་རེད་བ། རྣམ་ཤེས་ཕྲ་མོ་དེ་གཟུགས་པོའི་ནང་ཡོད་ཡོད་པ་ལ་ད་མེ་སྲེག་བཞག་ཡོད་རེད། འོ་དེ་འགྲིག་གི་ཡོད་མ་རེད། དེ་བྱེད་དུས་ལ་ཉི་མ་གསུམ་དང་ཕྱེད་ཀ་བཞག་དགོས་པའི་རྒྱུ་མཚན་དེ་ཡང་མང་མཐའ་ཡིན་གསུང་གི་འདུག་མེག་སི་མམ་ཚད་དེ། ཉི་མ་གསུམ་དང་ཕྱེད་ཀའི་རྗེས་ལ་ད་རྣམ་ཤེས་དེ་མར་ཐོན་ཚར་རེད། རྣམ་ཤེས་ཕྲ་མོ་དེ་གནས་ཀྱི་མ་རེད་གསུང་གི་འདུག་དེ་གི་ཚད་གཞི་དེ་ཨ་ནི། ཕུང་ཆག་ལ་སོགས་གནས་པ་ལ། དེ་བཞིན་མི་དགེ་སྲོག་གཅོད་ལས། ཐ་མལ་ཕུང་པོ་ཡུན་རིང་ཡང་། ཞི་བསིལ་བཙོན་གྱི་མཐའ་བཀག་པས། དགོས་པའི་ཆེད་དུ་བཤད་པར་སེམས། དེ་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་ཉི་མ་གསུམ་དང་ཕྱེད་ཀ་དེ་བཞག་པ་རེད། དེ་གསུང་གི་འདུག་ད་དེ་འོག་དེ་ལ། དེའི་ཕྱིར་རྣལ་འབྱོར་ཉམས་ལེན་གྱིས། བཅོས་མིན་ཐུགས་དམ་ཞུགས་པ་རྣམས། ཐུགས་དམ་ལ་གལ་སྲིད་ཞུགས་ཡོད་ན་མ་གྲོལ་བར་དུ་སྤང་བར་བྱ། དེ་ཕུང་པོ་བསྲེག་ཡག་ལ་སོགས་པ་དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། གཅེས་ཤིང་ཡོན་ཏན་ལྡན་པའི་ཚོགས། ཞག་བདུན་འདས་ནས་གཏོང་བ་གཅེས། ད་ཉི་མ་བདུན་དང་དེ་འདྲའི་རྗེས་ལ་བཏང་ན་འགྲིག་གི་རེད། ཡིན་ན་ཡང་ཐ་མལ་པ་ད་སྐྱེ་བོ་ཐ་མལ་པ་ང་ཚོ་འདྲ་བོ་ཡིན་ན། ཐ་མལ་རང་བཞིན་ཕུང་པོ་རེད། རྣམ་ཤེས་ཡུན་དུ་ངེས་མེད་ཀྱང་། གཟུགས་པོའི་ནང་ལོགས་ལ་རྣམ་ཤེས་དེ་ཉི་མ་ག་ཚོད་བསྡད་ཀྱི་ཡོད་དང་མེད་དང་ཤེས་ཐུབ་ཀྱི་མ་རེད། ཤེས་ཚོད་ཐིག་གི་མ་རེད། དེ་ཡིན་དུས་ག་ལ་རིང་མཐའ་ཕྱེད་དང་བཞི་བཀག་པས། ཞག་བཞི་འདས་ནས་གཏོང་བར་བྱ། ད་རྩིས་ནང་ལ་ཐོན་བསྡད་དེ་ཉི་མ་གསུམ་དང་ཕྱེད་ཀ་ཉི་མ་ག་ས་ཆུ་ཚོད་ལ་བབས་པ་ན་ཆུ་ཚོད་84་གི་རྗེས་ལ་ཨ་ནི་ཕུང་པོ་སྲེག་ན་འགྲིག་གི་རེད། འདི་ཅིག་གསུངས་ཡོང་གི་འདུག་ད་འདི་འོག་ཏུ་ཞུས་མ་དགོས་བྱས། ད་དེ་ནས་ད་ཐུགས་དམ་ལ་ཞུགས་པ་ཞེས་པའི་གོ་དོན་དང་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་བྱ་བ་བྱེད་པའི་དུས། ད་ཐུགས་དམ་ལ་ཞུགས་པ་ཞེས་པའི་གོ་དོན་དེ་ཞུས་མ་དགོས་བྱས། ད་ཐ་མ་དེ་ལ་རྣམ་ཤེས་དེ་ཚོ་བང་བསྒྲིགས་ནས་ཐིམ་བྱས། ཨ་ནི་ད་མ་ཚད་འོག་ལ་ཡོང་གི་རེད། རྣམ་ཤེས་དེ་ད་གིན་ཅིག་ཞུས་སོ། འཆི་བ་འོད་གསལ་དེ་འཆར་ཡོང་དུས་ག་ལ་ཨ་ནི་མི་གྲོངས་འགྲོ་མཁན་དེ་གི་ནམ་རྒྱུན་འཆི་རིམ་ལ་དོ་སྣང་དང་འཆི་རིམ་ཧ་གོ་གྲ་སྒྲིག་ཡོད་ན། ད་དེ་ནམ་མཁའ་གཡའ་དག་པ་ལྟ་བུ་ཨ་ནི་འོད་ཅིག་ཤར་དུས་ག་ལ་ཡ་ད་དེ་འཆི་བ་འོད་གསལ་རེད་ལབ་ནས་དེ་ངོས་འཛིན་པ་དང་མཉམ་དུ་ཨ་ནི་དེའི་སྟེང་ལ་སྟོང་ཉིད་སྒོམ་བྱས་ཨ་ནི་སྒོམ་རྒྱབ་བྱས་བསྡད་ཐུབ་ཀྱི་ཡོད་རེད་བ། དེ་བསྡད་པ་དེ་ལ་ཨ་ནི་ཐུགས་དམ་ཞུགས་པ། དོན་དག་རྡོག་རྡོག་དེ་རེད། ཐུགས་དམ་ལ་ཞུགས་པ་ལབ་དུས་ག་ལ་རྣམ་ཤེས་འཆི་བ་འོད་གསལ་དེའི་སྒང་ལ་ཨ་ནི་བསྡད་བྱས་ཨ་ནི་སྟོང་པ་ཉིད་དང་ཚད་མེད་བཞི་ལ་སོགས་པ་སྙིང་རྗེ་དང་དེ་འདྲའི་གི་རྩེ་གཅིག་ཏུ་མཉམ་པར་འཇོག་པ་བདག་མེད་པའི་དོན་ལ་ཨ་ནི་དེ་འདྲའི་ཅིག་ལ་བཤད་ཀྱི་ཡོད་རེད། ཡིན་ན་ད་རང་ཉིད་འཆི་ཁར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཐུབ་པ་ཡིན་ན་དེའི་རྒྱུ་ནི་ཐུགས་དམ་ལ་ཞུགས་པ། དེ་རེད། དེ་ནམ་རྒྱུན་ནི་ང་ཚོ་བྱང་ཆ་དང་གོམས་གཤིས་དེ་དགོས་རེད་གསུང་གི་འདུག་ད་དེ་ད་ཤིན་ཏུ་ཕྲ་བའི་རླུང་སེམས་ལབ་དེ་ད་འདི་ག་རེ་གསུང་གི་འདུག་ཟེར་ན། ཤིན་ཏུ་ཕྲ་བའི་རླུང་སེམས་ལབ་དེ་ད་འཆི་བ་འོད་གསལ། ད་སེམས་ཐ་མ་དེ་རེད་བ། འཆི་བ་འོད་གསལ་དེ་རྗེ་ཙོང་ཁ་པ་ཆེན་པོས་ཀྱི་རྫོགས་རིམ་དཔྱིས་ཀྱི་ཐིག་ལེ་ཟིན་བྲིས་ནང་ལོགས་ལ། སྙིང་གི་རྩ་མདུད་དབུ་མའི་ནང་གི་བྱང་སེམས་དཀར་དམར་གཉིས་དང་ལྷན་སྐྱེས་ཀྱི་ཨ་ནི་རླུང་རྣམས་འཆི་བའི་ཚེ་ན་མ་གཏོགས་འཕོ་འགྱུར་མི་བྱེད་པ་ཡིན། ད་རླུང་སེམས་ཕྲ་ཤོས་བྱེད་རོགས། རླུང་སེམས་ཕྲ་ཤོས་དེ་སྙིང་གི་ནང་ལ་ཡོད་མཁན་གྱི་རྩ་ཨ་ཝ་དྷཱུ་ཏིའི་ནང་ལ་ཡོད་མཁན་གྱི་རླུང་སེམས་ཕྲ་མོ་དེ་ནི་མི་གྲོངས་དུས་མ་གཏོགས་ཨ་ནི་རྣམ་ཤེས་དེ་མར་ཐོན་ཡར་འཛུལ་དེ་འདྲའི་གི་ལས་ཀ་བྱེད་ཀྱི་མ་རེད། ནམ་ཞག་རྒྱུན་ལྡན་ནི་ཡོད་རེད། ནམ་རྒྱུན་ང་ཚོ་རླུང་སེམས་རགས་པ་དེ་གི་ལས་ཀ་བྱེད་བསྡད་ཀྱི་ཡོད་ར། ཕྲ་ཤོས་དེ་གི་ག་དུས་ལས་ཀ་བྱེད་རེད་ཟེར་ན། འཆི་བའི་ཚེ་ན་མ་གཏོགས་འཕོ་འགྱུར་མི་བྱེད་པ་ཡིན། འཕོ་ལབ་དུས་ག་ལ་ད་གནས་གཅིག་ནས་གཅིག་ལ་ཕར་འཕོ་བ་དེ་སྐད་ཆ་ཞིག་འདུག་ཨ། འོ་དེ་རེད། ད་དེ་ནས་ད་ཐུགས་དམ་ལ་ཞུགས་པའི་རྟགས་བྱེད་རོགས། ཐུགས་དམ་ལ་ཞུགས་པའི་རྟགས་དེ་ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ནང་ལོགས་ལ། ཐུགས་དམ་ལ་ཞུགས་པའི་གང་ཟག་གི་ཀླད་པ་དང་ཨ་ནི་སྙིང་གཉིས་ཀ་ཤི་ནས་ཨ་ནི་ལས་ཀ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ལུས་ལ་དྲོད་མ་ཉམས་པར་གནས་པ། གསོན་པོ་ལྟར་དུ་གནས་པ། ཕུང་པོ་ཧ་ཅང་གསོས་པ་ཡིན་པ། རུལ་དྲི་མེད་པ། འདི་གོང་ས་མཆོག་གི་བཀའ་སློབ་དང་མང་པོ་ཅིག་ནང་ལ་འདི་ཐོན་ཡོང་གི་འདུག་ད་ག་ནང་བཞིན་མ་ཧཱ་པཎྜི་ཏ་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་འདི་ནང་ལོགས་ལ་མ་རུལ་བ་དང་རུལ་དྲི་མ་བྲོ་བ་ཙམ་ཞིག་ལ་མ་བཞག་པ་བྱས། ཕུང་པོའི་མདངས་མ་ཉམས་པ། གསོན་པོར་གནས་པའི་སྐབས་ལྟར་གྱི་ནི་བཞིན་རས་ཀྱི་མདངས་དང་ལྡན་པ། ནི་ད་ལྟ་རང་ཚུར་སྐད་ཆ་བཤད་མ་ཡོང་ངས་བསམ་བསམ་འདྲ་བོ་ཅིག་ཡོད་པ། དེ་འདྲས་ཀྱི་གསུང་འབྱོན་མ་ཡོང་ང་སྙམ་པ་ལྟ་བུ་འདུག་འདི་ད་ལྟ་ཁོང་རྣམ་པ་གཉིས་ཀྱི་ཐུགས་དམ་བཞུགས་པའི་རྟགས་དེ་སྐོར་བྱས། ད་དེ་ནས་ད་གསོ་བ་རིག་པ་དང་ནང་པའི་གཞུང་ཆེན་དག་ཏུ་ད་འདི་ཡང་གལ་ཆེན་པོ་རེད། སྙིང་འདི་ད་འདི་རེད་བ། སྙིང་འདི་སྙིང་ནང་ལོགས་ལ་སེམས་འདི་ག་བ་ཡོད་རེད་ཟེར་ལབ་དུས་དྲི་བ་བཏང་དུས་ཁ་སང་དེ་ཊི་སི་ཡུ་སྤུ་གུ་ཚོ་ལབ་དུས་སེམས་ག་བ་ཡོད་རེད་ལབ་ད་རྒན་ལགས་ལབ་དུས་ཨེ་འདྲས་ཨེ་འདྲས་བྱེད་དུས་ད་སེམས་ལབ་ཅིག་ཡོད་པ་བྱས་ཡོད་པ་ཧ་གོ་དེ་ག་བ་ལ་ཡོད་རེད་ལབ་དུས་མཛུབ་གུ་བཙུགས་པ་འགྲོ་དུས་ལ་ད་སེམས་དེ་ད་སྙིང་ནང་ལ་ཡོད་པ་སྐད་ཆ་བཤད་ཀྱི་ཡོད་རེད། ད་ང་རང་ཚོ་དེ་སྔགས་ཀྱི་གཞུང་ནང་ལོགས་ཀྱི་གསུང་སྟངས་རེད། ད་ག་ནང་བཞིན་སུ་དེ་གསོ་བ་རིག་པའི་ནང་ལོགས་ལ་ད་ག་ནང་བཞིན་དེ་འདི་འགྲེལ་བ་ཟླ་ཟེར་རེད། སྙིང་ཞེས་བྱ་བ་པདྨའི་སྦུབས་འདྲ་བ། ནང་ཁོང་སྟོང་ཁ་ཐུར་དུ་བལྟས་པ་དེ་སེམས་ཀྱི་ཁྱད་པར་གྱི་གནས་ཡིན་ནོ་ལ་གསུངས་དུས་ཨ་ནི་སྙིང་ལབ་དེ་རྡོག་རྡོག་ཅིག་ཨ་ནི་ཁ་མར་སྦུབས་དེ་ངའི་ནང་ལོགས་སྟོང་པ་ཡིན་པ་དེའི་ནང་ལོགས་ལ་ཨ་ནི་སེམས་ཀྱི་ཁྱད་པར་གྱི་གནས་ཡིན། ད་སེམས་ཞེས་པ་དེ་སྙིང་གི་ནང་ལོགས་གནས་ཀྱི་ཡོད་ཅིག་གསུང་གི་འདུག་ཨ་ནི་ད་རྗེ་ཙོང་ཁ་པ་ཆེན་པོ་གིས་ད་ལྟ་ལེགས་བཤད་གསེར་ཕྲེང་སྐབས་དང་པོའི་ནང་ལོགས་ག་རེ་གསུང་གི་འདུག་ཟེར་ན། རྟེན་དུ་གྱུར་པའི་སྙིང་འདི་མེད་ན་བརྟེན་པ་སེམས་འདི་ཡོད་མ་རེད། དེ་མེད་སོང་ན་ནི་དབང་པོ་དང་བཅས་པའི་ལུས་ཟེར་དེ་མཛུབ་གུ་བཙུགས་ས་ཡོད་མ་རེད་གསུང་གི་འདུག་དེ་བྱེད་དུས་ག་ལ་ད་སེམས་གནས་ས་དེ་སྙིང་ཡིན་པ་ཞིག་གསུང་གི་འདུག་ད་དེ་ནས་བོད་ཀྱི་གསོ་རིག་རྒྱུད་བཞི་གི་མན་ངག་རྒྱུད་ཀྱི་ལེའུ་13ནང་ལོགས་ཅིག་གཟིགས་དང་། སྙིང་ནི་རླུང་དང་བད་ཀན་གཞི་ཡིན་པས་དེའི་ཕྱིར་སེམས་མཆོག་གསུངས་འདུག་དཔེར་ན་ཆ་བཞག་ན། སྙིང་མི་དགའ་བ། སྙིང་འཁྲུགས་པ་ལབ་དུས་ཡིན་རྒྱུ་སེམས་འཁྲུགས་པ་རེད་བ། སྙིང་གི་ནང་ལོགས་ལ་རླུང་སེམས་ཕྲ་མོ་དེ་གནས་ཀྱི་ཡོད། སེམས་འདི་གནས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ཞེས་པའི་ཐ་སྙད་དེ་བེད་སྤྱོད་མ་བྱས་པ་བྱས་སྙིང་འཁྲུགས་པ། སྙིང་མི་དགའ་བ། ཨ་ནི་སྙིང་དངངས་པ་ལབ་ནས་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་མདོར་བསྡུས་ན་སེམས་དངངས་པ། སེམས་འཁྲུགས་པ། སེམས་དེ་མ་སྐྱིད་པ་ཟེར་ལབ་དགོས་རེད་བ། དེ་བྱས། ད་འདི་ནང་ལོགས། འདི་རྗེས་ལ་ད་ཤེས་རྒྱུད་ལེའུ་ལྔ་པའི་ནང་ལོགས་ལ་ནི་ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོར་གནས་ལ་འདི་ནི་ཚིག་ནི་བློ་དང་དབང་པོ་སེལ་ཞིང་སེམས་འཛིན་བྱེད་གསུངས་ཡོད་རེད། སྲོག་འཛིན་རླུང་དེ་ལ་བཞག་དགོས་ཀྱི་རེད་ཞུ་ཡས་དེ་རེད། སྲོག་འཛིན་རླུང་དེ་གིས་སེམས་འཛིན་པར་བྱེད་ཀྱི་རེད་དེ་གསུང་གི་འདུག་ད་དེ་ནས་གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་གི་གསུང་ནང་ལོགས་ལ་ཨ་ནི་བློ་དབང་སེམས་འཛིན་དབུགས་རྔུབ་ཟད་མི་བྱེད་སེམས་འཛིན་པ་ཅིག་གསུང་གི་འདུག་ཨ་ནི་གོང་སྨན་དཀོན་མཆོག་བདེ་ལེགས་ཀྱི་གསུང་འདི་ནང་ལོགས་ལ་སྲོག་འཛིན་རླུང་སྙིང་ག་ན་གནས་པ་དེ་བཙན་ཐབས་སུ་ལོག་ན་ཤེས་པ་བཀོལ་དུ་མི་འདོད་པ་དང་འཚུབ་པ་དང་ཁོག་སྟོད་གྲང་ཆོད་པ་དེ་རེད། ད་གལ་སྲིད་སྲོག་འཛིན་རླུང་དེ་འཁྲུགས་པ་ཡིན་ན་སྙིང་ག་ན་གནས་པ་དེ་བཙན་ཐབས་སུ་ལོག་ན་ལབ་དུས་ལ་ད་ཁོང་ཁྲོ་ལངས། ཕར་ཕྱོགས་གཅིག་ལ་དཀའ་ངལ་འཕྲད་ཁོང་ཁྲོ་ལངས་བྱེད་དུས་ལ་ད་སྙིང་གི་ནང་ལོགས་ཡོད་མཁན་གྱི་སེམས་དེ་བཙན་ཐབས་སུ་ག་ལབ་དགོས་རེད། དེ་ལོག་བཅུག་གི་ཡོད་རེད། དེ་ལོག་པ་ཡིན་ན་ཨ་ནི་ཤེས་པ་བཀོལ་དུ་མི་འདོད་པ་དང་འདྲ་ནི་སེམས་པ་དེ་འཁྲུགས་འགྲོ་གི་རེད། ད་ག་ནང་བཞིན་ཨ་ནི་འཚུབ་ལབ་དུས་ཤེས་པ་འཚུབ་པོ་ཆགས་ཀྱི་རེད། ཨ་ནི་ཁོག་པ་སྟོད་དེ་གྲང་མོ་ཆགས་ཀྱི་རེད། ཨ་ནི་ཤེས་པ་འཁྱོལ་འགྲོ་གི་རེད་གསུང་གི་འདུག་དེ་བོད་ཀྱི་གསོ་བ་རིག་པའི་སྨན་གཞུང་ནང་གསུངས་པ་དེ་བྱས། ད་དེ་ནས་ད་འདི་ལ་ག་རེ་ཡོད་ཟེར་ན་ཐུགས་དམ་ཟེར་དེ་ལ་ཨ་ནི་ཐུགས་དམ་མཚན་ཉིད་པ་དང་ཐུགས་དམ་བརྟག་པ་བ་གཉིས་དབྱེ་བ་ཕྱེ་གནང་གི་འདུག་དེ་ཕྱེ་དེ་ད་ལྟ་དེ་གཞི་སྐུ་གསུམ་གྱི་རྣམ་གཞག་རབ་གསལ་སྒྲོན་མེ་ནང་ལ་གསུང་གི་འདུག་ད་འདི་ནང་ལོགས་ལ་འོད་གསལ་ཟེར་དེ་གཞི་དུས་ཀྱི་འོད་གསལ་ལ་མ་ཡི་འོད་གསལ་བྱས། ཨ་ནི་གཞི་ལམ་གྱི་གནས་སྐབས་སུ་སྒོམ་སྟོབས་ཀྱི་མྱོང་བས་ཤར་བའི་འོད་གསལ་དེ་ལ་བུའི་འོད་གསལ། ད་གལ་སྲིད་འཆི་བ་འོད་གསལ་དེ་ངོས་ཟིན་བྱས། ངོས་ཟིན་བྱས་ཨ་ནི་དེའི་སྒང་ལ་སྒོམ་སྟོབས་ཀྱི་ཨ་ནི་ཉམས་ལེན་ཞུགས་པ་ཡིན་ན་ད་དེ་ལ་ག་རེ་གསུང་གི་འདུག་ཟེར་ན་ཨ་ནི་བུའི་འོད་གསལ་རེད་གསུང་གི་འདུག་ད་དེ་གཞི་སྐུ་གསུམ་གྱི་རྣམ་གཞག་རབ་གསལ་སྒྲོན་མེ་ནང་གསུངས་པ་དེ་བྱས། ད་དེ་དང་མཉམ་དུ་རིན་པོ་ཆེ་གིས་ག་རེ་གསུངས་ཡོད་ཟེར་ན། དངོས་གནས་དྲང་གནས་ས་ལམ་མཐོན་པོར་གནས་པའི་གང་ཟག་ཅིག་ཡིན་ན། སྟོང་ཉིད་རྟོགས་པའི་གང་ཟག་ཅིག་ཡིན་ན། འོད་གསལ་གྱི་མ་བུ་དེ་དངོས་སུ་མཇལ་ནས་བཞུགས་ཏེ་ནི་ཐུགས་དམ་མཚན་ཉིད་པ་དེ་རེད། སྟོང་ཉིད་ལ་གོ་བ་ཆགས་ཙམ་ཞིག་བྱས། ཆགས་ཙམ་ཅིག་གི་ཐོག་ནས་ཐུགས་དམ་ལ་བསྡད་པ་ཡིན་ན་དེ་ཐུགས་དམ་བརྟག་པ་བ་ཟེར་ཡ་དེ་རེད། ཨ་ནི་ཐུགས་དམ་ཟེར་ཡ་དེ་ང་ཚོའི་མིང་བཏགས་པ་ཞིག་རེད་མ་གཏོགས། གང་ལྟར་དོན་དངོས་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འཆི་བ་འོད་གསལ་ལ་མཉམ་པར་བཞག་པ་ཟེར་ཡ་དེ་རེད། དེ་རིན་པོ་ཆེ་གིས་ད་ལྟ་སྨན་རྩིས་ཁང་ལ་དེ་ཆིབས་བསྒྱུར་གནང་དུས་ག་ལ་འོ་དེ་གསུངས་གནང་སོང་། ད་དེ་ནས་ལགས་སོ། ད་དེ་ནས་ད་འདི་དཀའ་ལས་ཁག་ཤོས་ཅིག་འདི་རེད་ཤག་ད་ང་ཚོ་སེམས་ཕྲ་མོ། རྣམ་ཤེས་ཕྲ་མོ། ཕྲ་མོ་ཕྲ་མོ་ཕྲ་མོ་ལབ་ཐ་སྙད་མང་པོ་བེད་སྤྱོད་བྱེད་ཀྱི་འདུག་ཕྲ་མོ་ཕྲ་མོ་ལ་བེད་སྤྱོད་བྱེད་དུས་ལ་ཕྲ་མོ་ལབ་ཅིག་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། སྐུད་པ་ཕྲ་བོ་ཅིག་ལ་བཞག་ན་མ་འགྲིག་ད་ཕྲ་མོ་ཞེས་པ་དེ་ད་འདི་འདོད་ཚུལ་དེ་ལ་ད་ ད་འདི་གཞུང་ནང་ལོགས་ལ་ད་ལྟ་རྣམ་ཤེས་ཕྲ་མོ་ཟེར་ན་དེ་འདྲ་ཞིག་ཡིན་ཟེར་ན་ནི་དམིགས་བསལ་གསུངས་མི་འདུག་རྣམ་ཤེས་ཕྲ་མོ་ཞེས་པའི་གོ་དོན་དེ་འདྲ་ཞིག་ཡིན་གསུངས་མི་འདུག་དེ། དགོངས་དག་ད་ག་བ་འགྲོ་སོང་། ད་འཁྲུག་སོང་། ཨོ་དེ། ད་སེམས་ཕྲ་མོ་ལབ་དུས་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་ན། འབྱུང་བ་ལྔ་དང་དབང་པོ་ལྔ་ལ་སོགས་པ་དེ་ཚོ་སྣང་བ་དང་མཆེད་པ་དེ་ཚོ་གཅིག་གིས་གཅིག་ལ་ཐིམ་གཅིག་གིས་གཅིག་ལ་ཐིམ་འགྲོ་དུས་ལ་ནུས་པ་དེ་ཆེ་ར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 ེ་ཕྱིན། ཨ་ནི་སེམས་ཀྱི་ནུས་པ་དེ་ག་ག་ཀྱི་ཆེ་རེ་ཆེ་རེ་ཕྱིན་པ་ཙམ་ཅིག་གིས་དེ་ག་ཀྱི་གསལ་རེ་གསལ་རེ་གསལ་རེ་ཕྱིན་པ་བྱས། དེ་འདྲའི་ཅིག་ལ་ཨ་ནི་ཕྲ་རུ་ཕྲ་རུ་འགྲོ་བ། ངས་ད་འགྲེལ་བཤད་དེ་འདྲའི་ཞུ་གི་ཡོད། ད་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མི་ཤེས་རོ། དེ་གཞུང་ནང་ལོགས་གལ་ཆེ་མ་སོང་། དེ་བྱེད་དུས་ད་འོ་དེ་གཅིག་རེད། ད་དེ་ནས་སྲོག་འཛིན་རླུང་ཟེར་དེ་ད་ངས་ད་གིན་ཞུས་པ་ནང་བཞིན་རེད། སྲོག་འཛིན་རླུང་དང་སེམས་གཉིས་པོ་དེ་ཨ་ནི་ངོ་བོ་དབྱེར་མེད་རེད་ཟེར་ཞུ་ཡ་དེ་ད། ད་ལྟ་མེས་པོའི་ཞལ་ལུང་ནང་ལོགས་ལ། རླུང་ཐམས་ཅད་ཀྱི་རྩ་བ་ཡིན་པས་ཀུན་གཞིའི་རྣམ་པར་ཤེས་པ་ཉོན་མོངས་པའི་ཡིད་དང་ལྷན་ཅིག་ཏུ་གཡོ་བ། ད་སེམས་དང་ལྷན་ཅིག་ཏུ་འགྲོ་ངེས་ཀྱི་ཨ་ནི་སྲོག་འཛིན་རླུང་གི་གཡོ་བའི་ཆ་དེ་ལ་ཨ་ནི་སྲོག་འཛིན་རླུང་འདི་ལ་ངོས་འཛིན་ཞུ་གི་ཡོད་གསུང་གི་འདུག་ད་དེ་ནང་ལ་ཏོག་ཙམ་ཡོད། ལགས་སོ་ཐུགས་རྗེ་ཆེ་གནང་། དྲི་བ་བརྒྱུད་ནས་ཡོང་ན་འགྲིག་ས་རེད། ད་ལྟ་ཡང་མང་པོ་ཡོད་ས་རེད། ཕལ་ཆེར་ཤོག་གྲངས་48་ཐོག་ད་ལྟ་ཡང་34་ཟེར་དུས་ཙམ་པ་14་ལྷག་དེ་བཞག་རྣམ་པ་ཚོ་དེ་དཀར་པང་སྒང་ལ་གང་ཡོད་པ་དེ་རྣམ་པ་ཚོ་མཇལ་ར་ཡར་བཞག་དེ་དུས་ཙམ་པ་རྣམ་པ་ཚོ་དེ་ནས་གཟིགས་ཀྱི་གནང་རོགས་གནང་རོགས། ད་དྲི་བ་གཅིག་རེ་གཅིག་གིས་སུས་གནང་བ་ཡིན་ན་ར་དྲི་བ་གཅིག་རེ་གཅིག་གནང་རོགས་བྱེད། མདོར་བསྡུས་བྱེད། དྲི་བ་མེད་མེད་ཟེར་བ་ནི་དེ་མཚམས་བཞག་ཡིན་ལོ། གལ་སྲིད་དྲི་བ་མེད་ན་སྐུ་མཁྱེན་ང་ལ་སྐར་མ་10་ཞིག་གནང་རོགས་ཞུ། ང་དེ་ནི་མ་འགྲེལ་བཤད་ཁ་ཤས་ཤིག་རྒྱག་ཡིན། ལོ་ལོ། ཨ་རྒན་ལགས། རྒན་ལགས་སྐུ་མཁྱེན་ཁ་ཤས་ཤིག་གནང་། དེ་ནི་མ་ཅིག་འགྲོ་ཞུ་ན། ད་རོབ་ཙམ་རོབ་ཙམ་ཞིག་ད་དེ་ནས་ལོ། ལགས་སོ། ད་ད་ལྟ་དེ་ཐུགས་དམ་ལ་བཞུགས་ཡ་ཞིག་འདུག་བ། ཐུགས་དམ་ལ་བཞུགས་ཡ་དེ་ལ་ཨ་ནི། ཙོག་ཙོག་བྱས་ནས་བསྡད་དགོས་ཀྱི་རེད། མར་ཉལ་ནས་བསྡད་དགོས་ཀྱི་རེད་ཟེར་འདི་ངེས་པ་མི་འདུག་འདི་ངས་ཕར་ཚུར་བཀའ་འདྲི་མང་པོ་ཞུས་ཡིན། འདི་ལ་ངེས་པ་མི་འདུག་འདི་གཅིག་བྱས། ཐུགས་དམ་བཞུགས་དུས་ག་ལ་ཐུགས་དམ་བཞུགས་རེད་ཟེར་ནས་དུས་ཚོད་དེ་ག་དུས་ཟིན་དགོས་ཀྱི་རེད། འདི་རྙོག་དྲ་ཅིག་རེད་ཤག་འདི་རྙོག་དྲ་ཅིག་ཡིན་པ་དེ་ད་ལྟ། དེ་ད་ལྟ་ཉི་མ་གསུམ་དང་ཕྱེད་ཀ་བཞག་དགོས་ཀྱི་རེད་གསུང་ཡ་དེ་མི་སྤྱི་ཡོངས་ཚང་མ་ལ་བཤད་ཀྱི་འདུག་ཨ། དེ་བཞག་དུས་ལ་མི་ཕྱི་དབུགས་རགས་པ་ཆད་པ་དང་ལམ་སང་ཨ་ནི་ག་ལབ་དགོས་རེད། ཐུགས་དམ་ལ་བཞུགས་པ་ཟེར་ནས་ངོས་འཛིན་བྱས་ན་དེ་ཏག་ཏག་བསྡད་ཀྱི་ཨ་ཡོད། ཉི་མ་གསུམ་དང་ཕྱེད་ཀ་དེ་སྤྱི་ཡོངས་ལ་གཅིག་པ་བཞག་དུས་ལ་ཉི་མ་གསུམ་དང་ཕྱེད་ཀའི་རྗེས་ལ་ཕུང་པོ་མ་རུལ་བ། ཕུང་པོ་སོས་པ་བསྡད་པ། ཨ་ནི་དུ་ལྟ་དུས་ལ་ཅིག་ད་ལྟ་རང་གསུང་འབྱོན་མ་ཡོང་ངམ་སྙམ་པ་དང་དེ་འདྲའི་གལ་སྲིད་ཡོད་ན་ཨ་ནི་དེ་ལག་པ་དང་རྐང་པ་དེ་ཚོ་མཉེན་ཆ་ཡོད་པ། དེ་ནི་དྲི་མ་མ་ཁ་བ་དེ་འདྲས་འདུག་ན་ད་གཞི་ནས་ཨ་ནི་ཉི་མ་གསུམ་དང་ཕྱེད་ཀའི་རྗེས་ལ་ཨ་ནི་ཐུགས་དམ་བཞུགས་ཟེར་ཏེ་དུས་འགོ་དེ་ཟིན་ན་ངས་འོ་དེ་བསམ་གྱི་ཡོད་རེད། འོ་དེ་གཅིག་བྱས། དེ་ནས་དགོངས་དག་ད་དེ་ནས་འཆི་བ་འོད་གསལ་ཟེར་ཞིག་འདུག་བ། འཆི་བ་འོད་གསལ་ཟེར་དེ་ཡང་མི་ཚང་མ་ལ་འཆར་གྱི་ཡོད་ད། དེ་གཅིག་ཡང་སེམས་པ་ངེས་དགོས་འདུག་དེ་མར་པ་དེ་བཀའ་བརྒྱུད་མར་པ་ལོ་ཙཱ་བའི་གསུང་ནང་ལོགས་ལ། སེམས་ཅན་ཡིན་ནོ་ཅོག་ཐམས་ཅད་ལ་འཆི་དབུགས་ཆད་པའི་དུས་སུ་རླུང་སེམས་བདུད་སྡེར་ཐིམ་པས་འཆི་བ་འོད་གསལ་དེ་ཀུན་ལ་འཆར་བ་ཡིན་གསུངས་འདུག་འཆི་བ་འོད་གསལ་དེ་ཚང་མ་ལ་འཆར་གྱི་ཡོད་རེད་དེ། ཡིན་ན་ཡང་འཆི་བ་འོད་གསལ་ཡིན་པ་ངོས་འཛིན་མ་ཐུབ་པ་བྱས། ཨ་ནི། ངོས་འཛིན་ཐུབ་མཁན་ཚོ་གིས་ཐུགས་དམ་དུ་བཞུགས་ཀྱི་ཡོད་རེད། ངོས་འཛིན་མ་ཐུབ་མཁན་ཚོ་ཨ་ནི་ནམ་རྒྱུན་ནང་བཞིན་གྲོངས་འགྲོ་གི་ཡོད་རེད་བ། འོ་དེ་གཅིག་རེད་ཤག་ད་དེ་ནས་བྱང་སེམས་དཀར་དམར་མ་འཛག་པ་ཙམ་གྱིས་ཐུགས་དམ་ལ་བཞུགས་པར་མ་ངེས། འདི་ཡང་དོ་སྣང་ཆེ་གནང་དགོས་ཀྱི་འདུག་ད་སྣ་ཁུང་ནས་མར་ཁམས་དམར་པོ་གཅིག་དང་ཨ་ནི་འོག་ནས་ད་ཕོ་མཚན་ཡིན་ན་མོ་མཚན་ཡིན་ན་འདི་ནས་མར་ཨ་ནི་ཁམས་དཀར་པོ་དེ་མ་བབས་པ་ཙམ་གཅིག་གིས་དེ་ཐུགས་དམ་བསྡད་ཡོད་རེད་ཟེར་ལབ་ན་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་པ་དེ་གཞི་སྐུ་གསུམ་གྱི་རྣམ་གཞག་རབ་གསལ་སྒྲོན་མེ་ནང་ལོགས་ག་རེ་གསུངས་ཡོང་གི་འདུག་ཟེར་ན། གལ་སྲིད་ནད་པ་དེ་གལ་སྲིད་ནད་པ་དེ་ཨ་ནི་ལུས་ཟུངས་དཔེ་སྐྱོ་བོ་ཡོད་ན། ཅི་ཙམ་སོང་ཡང་ཁམས་དཀར་དམར་གྱི་རྟགས་དེ་མི་ཡོང་བ་སྲིད་གསུངས་འདུག་བ། དེ་བྱེད་དུས་འདི་ཡང་ང་ཚོ་དོ་སྣང་ཞིག་གནང་དགོས་འདུག་ད་དེའི་ཞོར་ལ་འདི་ག་འདྲས་འདུག་ཟེར་ན། ད་གལ་སྲིད་ད་ཁམས་དཀར་དམར་དཀར་པོ་དང་འདི་མ་འཛག་པ་བྱས་ད་ཐུགས་དམ་བཞུགས་ཡོད་རེད་བསམ་དོགས་པ་ཟ་དེ་འདྲས་བྱེད་དུས་ལ་ད་ག་འདྲས་བྱེད་དགོས་འདུག་ཟེར་ན། ད་ངས་ཐེངས་མ་གཅིག་ད་བན་ཚར་ས་དོང་འོག་ལ་ཡོད་རེད་བ། ཐེངས་མ་གཅིག་ངས་ཨོར་དོམ་བཙལ་ནས་ད་ཕུང་པོ་རྒྱབ་ལོགས་ཀྱི་སྒོ་གི་རྒྱབ་ལོགས་དེ་ལ་ལག་པ་འདུག་བཞག་ནས་ཡར་ཅིག་བཀྱགས་བྱས། བཀྱགས་བྱས་ནས་གཡས་ལ་གཅིག་བསྒྱུར་གཡོན་ལ་གཅིག་བསྒྱུར་དུས་ལ་ཨ་ནི་དྲི་མ་སིང་ཁ་ཁ་ཡོང་གི་འདུག་དྲི་མ་མཚམས་མཚམས་ང་ཚོ་དྲི་མ་ཡོད་པ་ཧ་གོ་ཐུབ་ཀྱི་མི་འདུག་ག་ ག་བ་ཅིག་ལ་འགག་བསྡད་ཡོད་ན་ཅིག་འགག་བསྡད་ཡོད་ཟེར་བ། དེ་བྱེད་དུས་ནི་མགོ་དེ་འདུག་སེ་ཡར་བཀྱགས་ནས་གཡས་བསྒྱུར་ཅིག་བྱས་གཡོན་བསྒྱུར་ཅིག་བྱས་པ་དང་ནི་ཁ་ནས་ཡར་དྲི་མ་དཔེ་མི་བཟོད་པ་ལྡང་ཡོང་གི་འདུག་ད་དེ་ནི་ཐག་ཆོད་ས་རེད། ད་གོང་ས་མཆོག་དང་ཁོང་རྣམ་པ་གི་གསུང་ནང་ལོགས་ལ་ནི་དེ་དྲི་མ་ཁ་ན་ནི་ཐུགས་དམ་ལ་མེད་གསལ་པོ་ཞིག་གསུང་གི་འདུག་དེ་བྱས་ད་ངས་མཇུག་བསྡུ་ཡ་ཡིན། དེ་ཁ་ཤས་ཤིག་མ་མེད། ད་དེ་ནས། ད་དེ་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་གིས་ད་ལྟ་གསུང་དུམ་ཆེན་པོ་ཅིག་ཡོད། དེ་ན་ག་རེ་གསུང་གི་འདུག་ཟེར་ན། སྣ་བུག་ནས་བྱང་སེམས་ཐོན་ཡོང་གི་རེད། ར་བྱང་སེམས་དམར་པོ་དེ་ཐོན་ཡོང་གི་རེད། དེ་དུས་ཐུགས་དམ་གྲོལ་ནས་ཉུང་མཐར་ཆུ་ཚོད་ཕྱེད་ཀ་འགྲོ་ཚར་རེད་ཟེར་ནས་སྡོམ་ཚིག་ཅིག་བསྐྱོན་གི་འདུག་ད་ལྟ་དེ་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་གིས་གསུང་ཁ་ཤས་ཅིག་སྡོམ་བརྒྱབ་བཞག་རྒྱུ་དེ་སྡོམ་འདི་བརྒྱབ་དུས་ག་ལ་དཔྱད་པ་གནང་བ་དེ་སྔོན་དུ་འགྲོ་ཚར་རེད། ང་ཚོ་ནང་བཞིན་སྡོམ་ཚོད་ཚོད་ཚོད་མ་རེད། སྡོམ་འདི་བརྒྱབ་ཡོང་དུས་ག་ལ་སྡོམ་འདི་རྗེས་ལ་ང་ཚོས་ཅིག་ཞིབ་འཇུག་བྱེད་དུས་ག་ལ་དཔྱད་པ་གནང་ཚར་བའི་རྗེས་ཀྱི་སྡོམ་ཚིག་རེད། ད་འདི་ཚོ་ཚང་མ་འདི་སྡོམ་ཚིག་ཆེན་པོ་ཅིག་རེད། ད་དེ་ནས་ད་འདི་ད་ཞུ་མ་བ་བྱས། ད་འདི་ད་འདི་རེད་བ། ཐུགས་དམ་བཞུགས་བཞག་ད་འདི་ངས་དཔེ་གཞི་གཉིས་ཡོད། ཐུགས་དམ་བཞུགས་བཞག་ཟེར་དེ་ད་ང་ཚོས་གྲོལ་ཚར་དུས་ཕུང་པོ་ཉམས་འགྲོ་གི་རེད། སྤྱི་ཡོངས་ཀྱི་རོ་ཡི་ཉམས་ཆག་འགྲོ་སྟངས་ཀྱི་རིམ་པ་དེ་མཐོང་གི་རེད། ཐུགས་དམ་གྲོལ་བ་དེ་ཧ་གོ་ཡ་ལས་སླ་བོ་རེད་གསུངས་རེད། ད་ལྟ་མ་ཧཱ་པཎྜི་ཏ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་དུས་འོ་དེ་གསུང་གི་འདུག་དེ་ནས་ད་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་གསུངས་ཅིག་ད་ལྟ་འོད་སྡེར་སི་ཌི་ཅིག་ངས་འདུག་སེ་ཉན་པ་ཡིན་ཏེ། འདི་ནང་ལོགས་ལ་ལུས་ཀྱི་མདངས་ཉམས་ཀྱི་རེད། རུས་དྲི་ཁ་གི་རེད། ཕུང་པོ་གི་ཤ་པགས་དེ་ཡར་འཐེན་ནས་བཙིར་ཏེ་གློད་པའི་ཚེ་ན་གསོན་པོ་ལྟ་བུ་དང་བཅས་པགས་པ་ཧད་ཅིང་མ་པགས་པར་སྦྱར་བའི་ཚུལ་གྱིས་གྱེན་དུ་གནས། ད་དུ་ཕུང་པོ་ཁོ་རང་ལ་ང་ཚོ་མཛུ་གུ་གཉིས་ཀྱིས་དུ་ཤ་དེ་བཙིར་བཙིར་ནས་ཡར་ཅིག་འཐེན་ན། ཡར་ཅིག་འཐེན་དུས་ལ་ད་ལྟ་ང་གསོན་པོ་ཡིན་དུས་མར་ཤག་འགྲོ་གི་འདུག་བ། འདི་མ་འགྲོ་བ་བྱས་ནས་སྦྱར་ནས་བསྡད་ཀྱི་རེད་གསུངས། དེ་ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་འོད་སྡེར་ནང་གསུངས་ཤག་ད་དེ་ནས་ད་ཐུགས་དམ་ལ་བཞུགས་མཁན་གྱི་ལུས་རྟེན་སྐོར་དེ་གས་གསུངས་མི་འདུག་ད་ད་ལྟ་བར་དུ་བཞུགས་པ་ཚང་མ་ཕོ་རྐྱང་རྐྱང་རེད། རེད་བ། མོ་ནང་ལ་ད་ལྟ་ཐུགས་དམ་བཞུགས་ཤག་ལབ་ན་ང་མཇལ་མ་སོང་། བཞུགས་མ་ཆོག་པ་མ་རེད་བ། ཐུགས་དམ་བཞུགས་ཟེར་དེ་ཡིན་གཅིག་མིན་གཅིག་བླ་ཆེན་དང་སྐྱེས་ཆེན་དམ་པ་དེ་འདྲའི་དགོས་ཀྱི་ཡོད་མ་རེད། མི་དཀྱུས་མ་ཅིག་ནས་ནི་ནམ་རྒྱུན་ནས་ནི་སྟོང་ཉིད་དང་དེ་འདྲའི་ཉམས་ལེན་པ་ཡག་པོ་ཅིག་ཡིན་ན་ནི་ཐུགས་དམ་ལ་བཞུགས་ཆོག་གི་རེད་བ། ངས་ཟེར་ན་ནི་སྐྱ་སེར་གཉིས་ཀའི་ཐོག་ལ་བཞུགས་མ་ཆོག་པ་ཡོད་མ་རེད། དེ་ཉམས་ལེན་གྱི་འབྲས་བུ་ཞིག་ཆགས་ཀྱི་ཡོད་ར། འོ་དེ་བྱས། དེ་ནས་ད་ཐུགས་དམ་ལ་བཞུགས་བཞིན་པའི་སྐབས་སུ་ཨ་ནི་ཐུགས་རེག་གིས་དཀྲོགས་པ་ཡིན་ན་མི་བསད་པའི་ཉེས་པ་ཡོད་རེད་པས། འདི་དྲི་བ་གཅིག་རེད། འདི་ཞུ་མ་དགོས་པ་བྱས། ད་འདི་ནི་ང་མཇུག་བསྡུ་ཡ་ཡིན། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་2021གི་སྤྱི་ཟླ་9པའི་ཚེས་9དེ་ལ་ག་རེ་གསུངས་སོང་ཟེར་ན། ད་ཕལ་ཆེར་ཁྱེད་རང་ཚོ་ཁ་ཤས་གསན་ཡོད་ཀྱི་རེད། ཁྱེད་རང་ཚོ་གྲོངས་འགྲོ་དུས་ད་མི་ཁ་ཤས་ཤིག་གིས་འགྲེལ་བཤད་བརྒྱབ་སོང་། གྲོངས་དུས་ག་ལ་ནི་གོང་ས་མཆོག་ཁྱེད་རང་གི་སྐུ་པར་དེ་མདུན་ལ་བཞག་པ་ན་ནི་མར་ཤི་དུས་ག་ལ་དཔེ་ལྷོད་ལྷོད་བྱས་ནས་ཤི་ཡ་ལ་ཕན་ཐོགས་ཀྱི་འདུག་འོ་དེ་ཡར་ཞུས་འདུག་བ། ཡར་དེ་ཞུས་དུས་ག་ལ་ནི་གོང་ས་མཆོག་གི་གསུང་དེ་རེད། ཐུབ་དབང་གི་སྐུ་མདུན་ལ་བཞག་ཁ་ཤས་ཀྱིས་ངེད་ཀྱི་པར་མདུན་ལ་བཞག་ནས་དེ་རང་ལ་བསམ་བློ་བཏང་ནས་ནི་ཤེས་པ་རགས་པ་ཐིམ་པ་ཡོང་གི་འདུག་དེ་བག་ཆགས་ཏན་ཏན་བཞག་གི་རེད། ང་ཚོ་ནང་པ་ཞིག་ཡིན་ན་ཐུབ་དབང་གི་སྐུ་ཞིག་མདུན་ལ་བཞག་དེ་ལ་སེམས་གཏད་ནས་ཨ་ནི་དེ་རང་གི་ཐོག་ནས་རྣམ་ཤེས་རགས་པ་དེ་ཕར་ཐིམ་པ་ཡིན་ན་ཡག་པོ་ཡོད་རེད། མཁྱེན་སོང་ངམ་གསུངས་འདུག་བ། དེ་བྱས་ད་དེ་ཐ་མ་ཡིན། ད་ལོ་2000གོང་གི་ཨ་ནི་བཅོམ་ལྡན་འདས་ལ་བསམ་བློ་བཏང་ཡོང་དུས་ག་ལ་སེམས་ལ་འཆར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཁག་པོ་ཡོད་རེད། དེ་སོང་ཙང་ནི་ང་རྒྱལ་བ་རིན་པོ་ཆེ་ངའི་དེ་གདོང་པ་དེ་ཁྱེད་རང་ཚོ་ལ་འཆར་བདེ་པོ་ཡོད་དུས་ག་ལ་ངའི་གི་པར་ཅིག་ཨ་ནི་ངས་དེ་འདྲའི་བཤད་ན་འགྲིག་གི་མི་འདུག་ཡིན་ན་ཡང་ངའི་པར་ཅིག་བཞག་བྱས་དེའི་སྒང་ལ་ནི་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ། ཨ་ནི་འཛམ་གླིང་ཡོངས་གྲགས་ལ་ཨ་ནི་ང་ཞི་བདེ་སློབ་དཔོན་ཆེན་པོ་ཅིག་ཡིན། ངའི་གི་པར་ཞིག་མདུན་ལ་བཞག་པ་ཡིན་ན་ཁྱེད་རང་ཚོ་སེམས་པ་ལ་ཡང་འཆར་བདེ་པོ་ཡོད་རེད། དེ་ལྟར་བྱས་ན་ཕན་གི་རེད། ད་འདི་གོང་ས་མཆོག་གི་གསུང་ཅིག་རེད། ཨོ། ཐུགས་རྗེ་གནང་། དེ་ལ་ང་དྲི་བ་ཅིག་འདུག་ཐུགས་རྗེ་ཆེ་གནང་། ནི་སྨན་པ་ངག་དབང་སྦྱིན་པ་ལགས་ནི་ད་ལྟ་ཡང་འཆི་བ་ལས་འཕྲོས་ཏེ་ཐུགས་དམ་དང་འབྲེལ་བའི་ཐོག་ནས་ནི་ཟབ་ཞིང་རྒྱ་ཆེ་བ་འདུག་བཀའ་སློབ་གནང་སོང་། ནི་ཚང་མས་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ཡང་དྲི་བ་གནང་མཁན་ཡིན་གསུང་མཁན་དེ་འདྲ་འདུག་ད་གིན་ངས་བཀའ་འདྲི་ཞུ་དུས་ཙམ་པ་གནང་མ་སོང་བ། དུས་ཚོད་རྫོགས་རེད། ད་ལྟ་འཆི་བའི་དུས་ལ་སླེབས་ན་བཀག་ཡ་མི་འདུག་ད་འདི་ན་བཞག་ཡོད་ས་རེད། ད་ང་ཚོ་དེ་འགྲོ་འདུག་འོ་ད་དེ་ད་ལྟ་ང་ཚོ་འདི་དང་འབྲེལ་བྱས་ད་ལྟ་ང་ཚོའི་གི་བོད་པའི་གི་རྩིས་ཀྱི་ནང་ནས་བཤད་དུས་ཙམ་པ་ ཅིག་གིས་མི་གྲོངས་ཚར་བའི་རྗེས་ལ་ལམ་སང་ཕུང་པོ་མ་བཏོན་ཟེར་ནས་བཞག་བཞག་ལབ་པ་ཡིན་པ་ཡིན་ན། མང་པོ་ཞེ་པོ་ཅིག་ལ་ཡ་ཅིག་སྟབས་མ་བདེ་བ་འགྲོ་དང་དཀའ་ལས་ཁག་ཐོག་ཁག་པོ་རྙོག་དྲ་ཚ་བོ་ཞེ་པོ་ཅིག་ཚོར་གི་འདུག་བ། ད་འདི་གས་འདི་དངོས་གནས་ད་ལྟ་འདི་གས་འདི་གི་བརྒྱུད་བྱས་ནི་མང་པོ་ཞིག་མི་མང་པོ་ཅིག་མ་མཁྱེན་མཁན་འདི་འདྲ་ཡོད་པ་ཡིན་པ་ན་འདི་འདྲའི་བརྒྱུད་བྱས་མཁྱེན་དང་ད་འདི་གས་འདི་ནི་ཞེ་པོ་ཅིག་ཡག་པོ་ཡོང་ས་རེད་བསམ་གི་འདུག་འདི་ནས་ཅིག་གི་ཨེམ་ཆི་ངག་དབང་སྦྱིན་པ་ལགས་ནི་རྒྱུན་ལྡན་ནས་ད་ལྟ་འདི་དང་ཐུགས་དམ་དང་འབྲེལ་བ་ཡོད་པའི་ཐོག་ནས་ཉམས་ཞིབ་གནང་མཁན་ཡིན་པ་སོང་ཙང་དངོས་གནས་ད་ང་རང་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི། ང་དང་ང་འདྲ་བའི་གང་ཟག་དེ་གས་དེ་ལ་ཕན་ཐོགས་ཞེ་པོ་བྱུང་སོང་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཡང་དྲི་བ་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ཨེམ་ཆི་ལགས་དེ་ཞུ་དགོས་རེད། རྗེས་ལ་ཞལ་ལག་མཆོད་ཡང་གསོལ་ཇ་གི་བར་མཚམས་དུ་བ་ལ་བཀའ་འདྲི་གནང་བ་ཡིན་པ་ཡིན་ན་རང་ཉིད་འདོད་པ་ཡོད་པ་ཡིན་ན་རོ་ཨ་ནི་དེ་ཨེམ་ཆི་ལགས་ཀྱིས་དེ་བཀའ་ལན་གནང་གི་རེད། ཅིག་གི་དེ་མ་གཏོགས་ང་གསུང་གི་མེད་ཟེར་ནས་དེ་འདྲས་གསུང་མདོག་ཁ་པོ་མ་རེད། དེ་མ་ཟད་ཁྱེད་རང་ཕར་བཀའ་འདྲི་གནང་ན་འགྲིག་རེད་ཞུ་གི་ཡིན། སྤྱིར་བཏང་དེ་ཡོད་པ་ཡིན་ན་མི་གཅིག་གིས་དྲི་བ་དགུ་བྱས་འདི་དང་འབྲེལ་བའི་གི་དྲི་བ་མང་པོ་ཞིག་ལན་ཐེབས་ཡོང་གི་རེད་བསམ་གི་འདུག་ཡིན་ནའི་གི་ད་དུས་ཚོད་འདི་ལ་རང་དབང་ཅི་ཡོད་མ་རེད་བ། དེ་ཙམ་ཡང་མ་འོངས་པ་ལ་ད་ལྟ་འདི་གཏམ་བཤད་གནང་མཁན་ཡོད་རེད། འདི་ཙམ་པ་དུས་ཚོད་ཏག་ཏག་འགྲོ་ཐུབ་པ་ཡིན་ན་རྣམ་པ་ཚོའི་སྟབས་བདེ་བ་རེད། གོ་སྒྲིག་ཚོགས་ཆུང་དང་ག་བ་ལས་འདུམ་བདེ་བ་རེད། དེ་ཡིན་པ་ཙང་དེ་བཞག་མཁན་ཐུགས་རྗེ་ཆེ་གནང་།